ད་ང་ཚོའི་ཉིན་གུང་རྒྱབ་ལ་དགེ་བཤེས་མ་རྣམས་ལ་མཇལ་དར་ཕུལ་ཡ་དེ་རེད། ཁོང་ཚོ་ཚང་མ་དང་རྟེན་འབྲེལ་ལ་མཇལ་དར་ཕུལ་ག་ཕེབས་ཤག་ད་ག་ནང་བཞིན་ང་ཚོའི་དཔེ་ཁྲིད་རྒན་ལགས་རྣམ་པ་ཡང་དགེ་བཤེས་མ་རྣམ་པ་ལ་མཇལ་དར་ཕུལ་ག་ཕེབས་ཤག་ད་ལྟ་ཆུ་ཚོད་3་པ་ཙམ་ཡིན་འདུག་ད་ང་ཚོས་ཆུ་ཚོད་3་པ་ནས་4་པ་བར་དུ་ཕར་གཉིས་རྟགས་གསལ་དམ་བཅའ་ཚོད་རེད། ཞི་བ་སྒྲུབ་བྱེད་དེ་བཏང་མ་འགྲོ། ཞི་བ་གི་སྒྲུབ་བྱེད་ལས་དེ་ཞི་བ་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་ཚད་མ་བཞག་ར། ཞི་བ་སྒྲུབ་བྱེད་དེ། མཚན་འགོག་རེད། ཞི་བ་རེད་རེད་རེད། ཞི་བ་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་ཚད་མ། རང་རིག་གྲུབ་པའི་རིགས་པ་དེ་བཞག་པ་རེད། ཞི་བ་སྒྲུབ་བྱེད་དེ་རང་རིག་དེ་བཞག་པ་ཡིན་པའི་ཕྱིར། ད་ལྟ་མཚན་འགོག་སྐབས་སུ་དེ་ག་དེ་ཚང་མ་ཡང་རང་རིག་བཞག་པ་རེད། ཡིན་པར་ཐལ་ཟེར་ཡ། ད་ཡ་རང་རིག་དེ་ཟེར་ཡ་གཞན་དབང་སྒྲུབ་བྱེད་བྱས་པ་ཡིན་པར་དེ་ཞེ་ན། སེམས་ཙམ་པས་ཟེར་ཡ་རང་རིག་གི་གཞན་དབང་སྒྲུབ་པ་མ་ཡིན་པར་ཐལ། གཞན་དབང་སྒྲུབ་ཚུལ་ཅིག་མེད་པའི་ཕྱིར། རྟགས་མ་གྲུབ། ཡ་ད་ཡ་གཞན་དབང་སྒྲུབ་བྱེད་སྒྲུབ་ཚུལ་ཅིག་ཡོད་པར་ཐལ། གཞན་དབང་གི་སྒྲུབ་བྱེད་ར། ཡོད་བྱས། སེམས་ཙམ་པ་གི་གཞན་དབང་རང་གི་མཚན་ཉིད་གྲུབ་པ་ཡིན་ཟེར་སྒྲུབ་བྱེད་ཐོབ་ག་རེ་ཡོད་ལབ་ན་ཨ་ནི་རང་རིག་གི་ཐོབ་ཀྱི་འདུག་ད་ཡ་གཞན་དབང་སྒྲུབ་བྱེད་དེ་ཟེར་ཡ་སེམས་ཙམ་པས་རང་རིག་བྱ་བ་ཡིན་པའི་ཕྱིར་ར། ད་ཡ་སེམས་ཙམ་པས་ཟེར་ཡ་གཞན་དབང་སྒྲུབ་བྱེད་ཟེར་ཡ་རང་རིག་མ་ཡིན་པར་ཐལ་ཟེར་ཡ་རང་རིག་དེ་གཞན་དབང་སྒྲུབ་བྱེད་ཡིན་ཚུལ་ཅིག་མེད་པའི་ཕྱིར། རྟགས་མ་གྲུབ། ཡ་རང་རིག་དེ་ཟེར་ཡ་གཞན་དབང་སྒྲུབ་བྱེད་ཡིན་ཚུལ་ཅིག་ཡོད་པར་ཐལ། ད་རང་རིག་དེ་གཞན་དབང་སྒྲུབ་བྱེད་ཡིན་ཚུལ་ཡོད། གཞན་དབང་རང་བཞིན་གྱིས་གྲུབ་པ་ར། གཞན་དབང་རང་བཞིན་གྱིས་གྲུབ་པ་དེ་ཨ་ནི་ག་རེ་སྔ་མ་དེ་སུ་རེད་ཟེར་ན་རང་རིག་མངོན་སུམ་རེད་ཟེར། མ་རེད། གཞན་དབང་རང་བཞིན་གྱིས་གྲུབ་པ་རྟོགས་པའི་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ལ་རྟོགས་ནས་ཤེས། གཞན་དབང་རང་བཞིན་གྱིས་གྲུབ་པ་རྟོགས་པའི་རང་རིག་ག་ས་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་ཡོད་ར། འོ་འདི་ལ་བརྟེན་ནས་ཧ་གོ། ད་ཡ་གཞན་དབང་རང་བཞིན་གྱིས་གྲུབ་པ་དེ་རྟོགས་པའི་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཡོད་པ་ཡིན་ད། ཡ་གཞན་དབང་རང་བཞིན་གྱིས་གྲུབ་པ་དེ་བྱ་བ་ཡིན་པར་ཐལ་ཟེར་ན། ད་མ་ཡིན་པར་ཐལ། དེ་མུ་སྟེགས་པ་བསྟན་པ་ཡིན་བྱ་བ་ཡིན་པའི་ཕྱིར་ར། ད་ཡ་དེ་འདྲ་རེད་ཟེར་ཡ་རང་རིག་དེ་མུ་སྟེགས་བྱ་བ་ཡིན་པའི་ཕྱིར། ད་ཡ་རང་རིག་དེ་མུ་སྟེགས་པ་མ་ཡིན་པར་ཐལ་ཟེར། རང་རིག་མུ་སྟེགས་ཚུལ་ཅིག་མེད་པའི་ཕྱིར། རྟགས་མ་གྲུབ། ཡ་དེ་འདྲ་བའི་རང་རིག་དེ་མུ་སྟེགས་ཚུལ་ཅིག་མངོན་སུམ་ཅིག་ཡོད་པར་ཐལ། རང་རིག་མུ་སྟེགས་ཚུལ་དེ་ར། མི་ཡིན་ཐེངས་ག་རེ་ཟེར་ཡ་ཡིན། རང་གི་མཚན་ཉིད་གྲུབ་པའི་ཤེས་པ་གཞན་གྱིས་རང་གི་མཚན་ཉིད་གྲུབ་པའི་ཤེས་པ་གཞན་ཡོང་ཐུབ་ཀྱི་མ་རེད། རང་རིག་གི་ཐེངས་མ་རེད་ཟེར་ཡ་ཤེས་པ་རང་གི་བྱེད་པ་རང་ཉིད་རང་གི་བྱེད་པ་འཇུག་པ་མེད་པ་ལ་བྱ་བ་ཡིན་པའི་ཕྱིར་ར། ད་ཡ་རང་རིག་མེད་པ་ཡིན་བྱ་བ་ཡིན་པར་ཐལ་ཟེར། རང་རིག་འདུག་སོང་ན་ཡ་ཡོད་སོང་ན་ཤེས་པ་རང་ཉིད་རང་ཉིད་ཀྱིས་རྟོགས་དགོས་པ་ལ་བྱ་བ་ཡིན་པར་ཐལ། ཨ་ནི་འོ་རང་ཉིད་ལ་བྱེད་པ་འགལ་འགྲོ་འདུག་རང་ཉིད་ལ་བྱེད་པ་འགལ་འགྲོ་འདུག་ད་ལྟ་དེའི་སྐབས་ད་ཟེར་ཡ་སེམས་ཙམ་པའི་སྐབས་ད་ལྟ་དེ་མ་ཐ་ཆད་པའི་སྐབས་སུ་མུ་སྟེགས་པའི་རྒྱུ་རང་རིག་དེ་ཡ་སྔར་སེམས་ཙམ་པའི་མདོ་སྡེ་པའི་རང་རིག་དེ་གཅིག་པ་ཡིན་པའི་ཕྱིར་ར། ཡིན་སོང་ན་ཟེར་ཡ་རང་རིག་ཡོད་སོང་ན་ཟེར། རང་ཉིད་ཀྱིས་རང་ཉིད་རྟོགས་དགོས་རེད་བྱ་བ་ཡིན་པར་ཐལ་ཟེར། ཡོད་སོང་ན་ཟེར་ཡ། ད་རང་རིག་ཡོད་སོང་ན་རང་ཉིད། རང་རིག་སེམས་ཙམ་པའི་རང་རིག་ལས་དེ་ཕར་གཏུགས་ན་ཡང་ཤེས་པ་ཁོ་རང་གིས་རང་ཉིད་རང་གིས་སེལ་བའི་ཆ་གཅིག་མ་གཏོགས་བཞག་ཡ་མི་འདུག་ལ་ར། འདི་འདྲ་བོ་ཅིག་བཞག་པ་ཡིན་ན་ཨ་ནི་རང་ཉིད་ལ་རང་ཉིད་བྱེད་པ་འགལ་འགྲོ་གི་འདུག་ད་རང་ཉིད་རང་ཉིད་ཀྱི་བྱེད་པ་ཡོད་པ་ཡིན་ཙང་ཡ་རང་རིག་མི་འདུག་བྱ་བ་ཡིན་པར་ཐལ་ཟེར་ར། འདོད། ད་ཨ་མ་ཐ་ཆད་པའི་གི་དེ་འདྲ་བ་དེ་ཡོད་མ་རེད་ཟེར་ཡ། རང་ཉིད་རང་ཉིད་ཀྱིས་རྟོགས་པའི་བློ་ཞིག་ཡོད་དོ་རེད་ཟེར་ཡ། དེ་ཙམ་མེད་བྱ་བ་ཡིན་པར་ཐལ་ཟེར། འདོད། འདུག་སོང་ན་ཟེར་ཡ་ད། རང་འདོད། ཨོ་འདོད་འདོད། ད་ཡ་ད་སྔོ་འཛིན་མིག་ཤེས་ཀྱིས་སྔོ་འཛིན་མིག་ཤེས་མ་རྟོགས་བྱ་བ་ཡིན་པར་ཐལ་ཟེར། འདོད། ཡིན་སོང་ན་ཡ་ཤེས་པ་རང་ཉིད་ཀྱིས་རང་ཉིད་མ་རྟོགས་བྱ་བ་ཡིན་པར་ཐལ་ཟེར་ར། མ་རྟོགས་པ་ཡིན་ཙང་ཡ་ཤེས་པ་རང་ཉིད་ཀྱིས་རང་ཉིད་མ་རྟོགས་པ་ཡིན་ཙང་ཡ། རང་རིག་མེད་བྱ་བ་ཡིན་པར་ཐལ། འདོད། ཡིན་སོང་ན་ཡ་རང་རིག་ག་ཟེར་ན་ཡ་རང་རིག་ཡོད་སོང་ན་ཟེར་ཡ་རང་ཉིད་ཀྱིས་རང་ཉིད་རྟོགས་དགོས་པའི་རྒྱུ་མཚན་ཞིག་མེད་པའི་ཕྱིར། ཐ་ཆད། སྔོ་འཛིན་མིག་ཤེས་སྔོ་འཛིན་མིག་ཤེས་མ་རྟོགས་ལ་སོགས་པ་ལུང་ཡོད་མ་རེད། ཡོད་རེད། ཡུལ་ཅན་དེ་ཉིད་རྟོགས་པའི་སྒྲུབ་པའི་སྟོབས་ཀྱིས་གྲུབ་པ་ཡིན། ཡུལ་དེ་ཉིད་སྒྲུབ་པའི་སྟོབས་ཀྱིས་ཡུལ་ཅན་དེ་ཉིད་རྟོགས་པ་ཡིན། འདོད། ཡོད་སོང་ན་ཡ་ཁོ་རང་གི་རྟོགས་པ་རྟོགས་པར་ཐལ། སྔོ་འཛིན་མིག་ཤེས་འདོད། ན་ཚ་ཚ་སྔོ་འཛིན་མིག་ཤེས་ཀྱིས་སྔོ་འཛིན་མིག་ཤེས་རྟོགས་བྱ་བ་ཡིན་པར་ཐལ། འདོད། ཡོད་སོང་ན་ཡ་ད་ལྟ་རང་རིག་མི་སྲིད་པའི་རྒྱུ་མཚན་དེ་རང་ཉིད་རང་ཉིད་རྟོགས་རུང་བའི་བྱ་བ་མ་ཡིན་པར་ཐལ། སོང་ན་ཡ་ཤེས་པ་རང་ཉིད་ཀྱིས་ཡ་བྱེད་པ་རང་ཉིད་ཀྱིས་རང་ཉིད་ལ་འཇུག་པ་མི་འགལ་བར་ཐལ། རང་ཉིད་ལ་བྱེད་པ་འཇུག་པ་མི་འགལ་བར་ཐལ་ཟེར་ར། འདོད། རང་རིག་གི་མྱོང་ཚུལ་དང་སྔོ་འཛིན་མིག་ཤེས་ཀྱི་སྔོ་འཛིན་མིག་ཤེས་རྟོགས་ཚུལ་དང་རང་རིག་གི། ད་སྔོ་འཛིན་མིག་ཤེས་ཀྱིས་ཁོ་རང་ཁོ་རང་རྟོགས་ན་རང་ཉིད་རང་གི་བྱེད་པ། རྟོགས་པ་ཡེ་ཤེས་ཀྱི་ཚོར་བ་ལ་དགོངས་པ་ཡིན་བྱ་མ་ཡིན་པ་དང་དེ་དགོངས་ཚུལ་མེད་པའི་ཕྱིར། ག་རེ་དགོངས་པ་ཡིན། བདེན་མེད་ཕྲ་རགས་གང་ཡང་མ་རྟོགས་པའི་རྟོག་པ་ཡིད་ཤེས་འཁོར་གྱི་ཚོར་བ་ལ་དགོངས་པ་ཡིན་གསུངས་ཡོད་ར། ཨ་ནི་བདེན་མེད་ཕྲ་རགས་གང་ཡང་མ་རྟོགས་པའི་རྟོག་པ་ཡིད་ཤེས་འཁོར་གྱི་ཚོར་བ་ཡིན་ན་རང་ཡུལ་དུ་གྱུར་པའི་བདེ་སྡུག་བཏང་སྙོམས་གསུམ་གང་རུང་རྟོགས་པས་ཁྱབ་ཅིང་། ཡང་གཞན་ནི་ཡང་བདེན་མེད་ཕྲ་རགས་གང་རུང་བ་མངོན་སུམ་རྟོགས་པའི་ཟེར་ར། ཨ་ནི་རྟོག་པ་ཡིད་ཤེས་ཡིན་ན་ཨ་ནི་མ་ཁྱབ་བཞག་ཡིན་པར་ཐལ། ད་བདེན་མེད་ཕྲ་རགས་གང་ཡང་མ་རྟོགས་པའི་ཡིད་ཤེས་ཡོད་ཡ་ཚོར་བ་ཡིན་ན་ཟེར་རང་ཡུལ་དུ་གྱུར་པའི་བདེ་སྡུག་བཏང་སྙོམས་གསུམ་མོ་ཟེར་གང་རུང་མངོན་སུམ་དུ་ཁྱབ་ཐལ། ཁྱབ་སོང་ན་ཟེར་ནམ་མཁའ་རྟོགས་པའི་ཚད་མ་ཟེར་ཡོད་ར། ནམ་མཁའ་རྟོགས་པའི་ཚད་མ་དེའི་འཁོར་དུ་གྱུར་པའི་ཟེར་ན་ཚོར་བ་བདེ་བ་ཆོས་ཅན། རང་ཡུལ་དུ་གྱུར་པའི་བདེ་བ་ཟེར་མངོན་སུམ་རྟོགས་ཐལ། ནམ་མཁའ་རྟོགས་པའི་ཚད་མ། ནམ་མཁའ། ནམ་མཁའ་ཡོད། འདུས་མ་བྱས་ནམ་མཁའ། འདུས་མ་བྱས་ནམ་མཁའ་རྟོགས་པའི་ཟེར་ཚད་མ། ཚད་མ་དེའི་འཁོར་དུ་གྱུར་པའི་ཚོར་བ་ཆོས་ཅན། རང་ཡུལ་དུ་གྱུར་པའི་ཟེར་བདེ་བ། ཁོ་རང་གི་འཁོར་དུ་འདི་འདྲའི་ཚད་མའི་འཁོར་དུ་གྱུར་པའི་བདེ་བ་ཞིག་ཡོད་པའི་ཕྱིར། ཡོད་ལ། འོ་འདི་བདེ་བ་དེ་ཟེར་རྟོགས་ཐལ། རྟོགས་རེད། ཨ་ནི་དེ་འདྲའི་འདུས་མ་བྱས་ནམ་མཁའ་རྟོགས་པའི་ཚད་མ། ཚད་མ་དེའི་འཁོར་དུ་གྱུར་པའི་ཚོར་བ་བདེ་བ་ཆོས་ཅན། ཁོའི་གི་རང་ཡུལ་འཁོར་དུ་གྱུར་པའི་ཚོར་བ་བདེ་བ་རྟོགས་བཞག་ཡིན་པར་ཐལ། དེས་ན་དེ་ཆོས་ཅན། ཁོའི་གི་རང་ཡུལ་དུ་གྱུར་པའི་ཚོར་བ་དེ་ཟེར་དངོས་ཤུགས་གང་རུང་བ་རྟོགས་ཐལ། ཡོད་ཕྱིར། དངོས་སུ་ཡང་མ་རྟོགས་ཤུགས་ལ་ཡང་མ་རྟོགས་ཡོད་ཕྱིར། དངོས་ གསུམ་ནི་ཡང་ཁོ་མེད་དགག་རྟོགས་པའི་ཚད་མ་ཡིན་པ་གང་ཞེ་ན་ཟེར་ན། མེད་དགག་རྟོགས་པའི་ཚད་མའི་དངོས་གཞལ་ལ་གྲུབ་པ་མེད་པའི་ཕྱིར། མེད་པའི་ཕྱིར། མེད་ན་ཤུགས་ལ་རྟོགས་པ་ཡིན་པར་ཐལ། ཤུགས་ལ་མ་རྟོགས། ཨ་ནི་དངོས་སུ་ཡང་མ་རྟོགས། ཤུགས་ལ་ཡང་མ་རྟོགས་ས་ཡིན་པར་ཐལ། འོ་ཡིན་རྟོགས་མ་རྟོགས་པར་ཐལ། མ་རྟོགས་པར་ཐལ། ཅིའི་ཕྱིར། མ་རྟོགས་པར་ཐལ། དངོས་ཤུགས་གང་རུང་ལ་མ་རྟོགས་པའི་ཕྱིར། མྱོང་། དེ་མྱོང་བར་ཐལ་བ་བཞག་མྱོང་། མ་རྟོགས་པར་ཐལ་ནི། རྟོགས་པར་ཐལ་ཞེས་གསུངས་པའི་ཕྱིར། རང་ཡུལ་ག་རེ་ཟེར། བདེན་མེད་ཕྲ་རགས་གང་ཡང་མ་རྟོགས། རང་ལུགས་ལ་བདེན་མེད་ཕྲ་རགས་གང་ཡང་མ་རྟོགས་པའི་རྟོག་པ་ཡིད་ཤེས་ཀྱི་ཚོར་བ་ཡིན་ན་རང་ཡུལ་གྱི་ཚོར་བ་བདེ་སྡུག་བཏང་སྙོམས་གང་རུང་གསུམ་ཡང་རྟོགས་པས་ཁྱབ་བཞག་མ་ཡིན་པར་ཐལ། འོ་དེ་སྐབས་སུ་རྟོགས་ཞེས་པ་དེ་ཚོར་བའི་མྱོང་ཚོར་ཡིན་པར་བཞག་ཚོར་བའི་མྱོང་ཚོར་དེ། ཨ་ནི་དེའི་སྐབས་སུ་ཡང་ཚོར་བའི་མྱོང་ཚོར་མེད་ཕྱིར། ཚོར་བ་བདེ་བ་ཡིས་བདེ་བ་མྱོང་བཞག་ཡིན་པར་ཐལ། ཐེག་ཆེན་ལམ་ལ་བར་ཆད་མེད་ལམ་འཁོར་དུ་གྱུར་པའི་ཚོར་བ། ཚོར་བ་དེ་ཡང་བཏང་སྙོམས་དེ་ཡང་ཆོས་ཅན། མྱོང་བ་ཙམ་ཡིན་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེའི་འཁོར་དུ་གྱུར་པའི་ཚོར་བ་བཏང་སྙོམས་དེ་ཆོས་ཅན། རང་ཡུལ་དུ་གྱུར་པའི་བཏང་སྙོམས་མྱོང་བར་ཐལ། ཅིའི་ཕྱིར། མ་མྱོང་སྟེ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ། མྱོང་བར་ཐལ་ཟེར་རྟོགས་ནི་རྟོགས་མི་དགོས་ཟེར་ནས་མྱོང་བ་ཙམ་ལ་ཟེར་ཡ་ཁ་ས་ཁྱད་པར་མེད་པའི་ཕྱིར། དེའི་ཕྱིར་ར་ཐེག་ཆེན་མཐོང་ལམ་དེ་ཨ་ནི་སྟོང་ཉིད་ལ་ཤུགས་ལ་ཤུགས་ཤར་ལྟ་བུ་ཡིན་པ་སོང་ཙང་མྱོང་ཡ་ཡི་ཁོམ་པ་ཡོད་མ་རེད་ཟེར། མྱོང་བ་ཨ་ནི་མྱོང་བ་ལ་ཟེར་ན། མྱོང་བ་ལ་ཁོམ་པ་མེད་པའི་རྒྱུ་མཚན་དེ་རྟོགས་པའི་རྒྱུ་མཚན་ཡང་ན་རྣམ་པར་ཤར་བའི་རྒྱུ་མཚན་དངོས་ཤུགས་གང་རུང་ལ་རྟོགས་པའི་མྱོང་དགོས་པའི་རྒྱུ་མཚན་ཡང་མ་ཡིན་ཏེ་ཞེས་པ་ཡང་མ་ཡིན་པའི་ཕྱིར། གོ་རིམ་གྱིས་རྟགས་དང་མཐུན་པར་སྐྱེ་བ་ཡིན་ནོ་ཞེས་ཡོངས་སུ་རྟོགས་པ་དེ་ཕྱིར། སྐྱེ་བ་མ་ཡིན་པར་ཐལ། གོ་རིམ་གྱིས་དང་། ཡ། ཤར་གྱི་དེ་ཕྱིར། དེ་ནས་མངོན་པར་རྟོགས་པའི་ནང་དུ་སྐྱེ་བའི་གོ་རིམ་གྱིས་མཐུན་པར་དེ་ཕྱིར། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ནི་གོ་རིམ་ཅན། ཨོ་ཡ། དེ་ནས་ཡིད་ཅན་མངོན་པར་རྟོགས་ནས་དང་པོ་སྡུག་བདེན་ཤེས། དང་པོ་འབྲས་བུ་སྡུག་བདེན་ཤེས། ཨ་ནི་སྡུག་བདེན་དེ་གི་རྒྱུ་ཀུན་འབྱུང་ཤེས། ཨ་ནི་ཡང་དང་པོ་འབྲས་བུ་འགོག་བདེན་ཤེས། ཨ་ནི་དེ་གི་རྒྱུ་ལམ་བདེན་ཤེས། དང་པོ་སྡུག་བསྔལ་བདེན་པ་ཤེས། དེ་ནས་ཨ་ནི་ཀུན་འབྱུང་རྟོགས་པ། ཀུན་འབྱུང་བདེན་པ་རྟོགས་པའི་བློ་སྐྱེ། རྣམ་གྲོལ་བའི་རྒྱུ་ལ་མཐོང་ལམ་སྐྱེ་བ་ན་ལབ་ན་ཨ་ནི་མཐོང་ལམ་གྱི་སྐྱེ་བ་ལ་ཡང་དང་པོ་ར། བློ་སྦྱོང་ཚུལ་དེ་ལ་དང་པོ་བློ་སྦྱོང་ཚུལ་དེ་ནས་སྦྱངས་ར། ཨ་ནི་མཐོང་ལམ་སྐྱེ་དུས་ཙམ་པ་ལ་ག་ཚོད་ཅིག་རིམ་ཅན་དུ་སྐྱེ་བའི་དབང་དུ་བྱས་པ་ཡིན་ན། དེ་རྟོགས་པའི་མཐོང་ལམ་གྱི་སྐྱེ། དེ་ན་རྣམ་གྲོལ་གྱི་རྒྱུ་ལ་ཨ་ནི་བདེན་བཞི་ལ་དམིགས་པའི་མཐོང་ལམ་སྐྱེ་བ་ན་ཡང་རིམ་པ་དེ་དག་དང་མཐུན་པར་སྐྱེ་བ་ཡིན་ནོ་ཟེར་ར། དེ་ནས་རྣམ་གྲོལ་བའི་རྒྱུ་ལ་ཨ་ནི་མཐོང་ལམ་སྐྱེ་བ་ན་ཨ་ནི་བདེན་བཞི་ལ་དམིགས་པའི་མཐོང་ལམ་སྐྱེ་བ་ན་ཡང་། ཡ། དང་པོ་སྡུག་བསྔལ་བདེན་པ་རྟོགས་པའི་མཐོང་ལམ་སྐྱེ། དེ་ནས་ཨ་ནི་ཀུན་འབྱུང་བདེན་པ་རྟོགས་པའི་མཐོང་ལམ་སྐྱེ། དེ་ནས་ཨ་ནི་འགོག་བདེན། དེ་ནས་ལམ་བདེན། རིམ་པ་དེ་ལྟར་མཐུན་པར་སྐྱེ་དགོས་པ་ཡིན་པར་ཐལ། སྐྱེ་དགོས་པ་ཡིན་པར་ཐལ་ན་ཡིན་གཅིག་མིན་གཅིག་མ་རེད་ད། མི་སྲིད་རོ། བདེན་བཞི་རྟོགས་པའི་མཐོང་ལམ་ཞུ་ར། དེ་ཅིག་ཅར་དུ་སྐྱེ་བའི་དབང་དུ་བྱས་པ་ཡིན་ན་དེ་འདྲའི་གི་བློ་སྦྱང་མཁན་དེ་ལ་ཨ་ནི་རྣལ་འབྱོར་པ་དེ་ལ་དེ་འདྲའི་སྐྱེ་གི་རེད། འཁོར་གསུམ་ལ་ཅིག་ཅར་དུ་སྐྱེ་བ་ལ་ཡང་གོ་རིམ་ཅན་རིམ་ཅན་མ་ཡིན་པའི་ཕྱིར། རིམ་ཅན་རིམ་ཅན། རིམ་ཅན་དུ་སྐྱེ་བའི་དབང་དུ་བྱས་ན་ཟེར་བ། ཨ་ནི་བློ་སྦྱང་ཚུལ་གྱི་དབང་གིས་དེ་འདྲའི་སྐྱེ་གི་རེད་ད། དེ་ཙང་རིམ་ཅན་དུ་སྐྱེ་བ་དེ་ལ་ཨ་ནི་འོ་ན་གཙོ་བོ་ཟེར་ཡ་དེ་ལྟར་སྐྱེ་བ་ཡིན་པར་ཐལ། ཁྱབ་པ་དེ་ཡོད་མ་རེད། དེ་ནས་བློ་སྦྱང་མཁན་ཅིག་ཡོད་ཟེར་ཡ་ན། རྟོག་པ་རིགས་ཅན་པའི་ཡ་མཐོང་ལམ་སྡུག་བསྔལ་ཆོས་བཟོད་དང་པོ་སྐྱེས་མ་ཐག་པའི་ཨ་ནི་མཐོང་ལམ་ཅིག་ཡོད་ར། ཡོད་རེད་ཡོད་རེད། འོ་ཡ་དེ་འདྲ་བ་དེ་ལ་རྟོག་པ་རིགས་ཅན་པ་དེ་ལ་དང་པོ་སྡུག་བསྔལ་བདེན་པ་རྟོགས་པའི་མཐོང་ལམ་སྐྱེ། དེ་ནས་ཨ་ནི་ཀུན་འབྱུང་ཡ་བདེན་བཞི་དེ་རིམ་པ་བཞིན་དུ་སྐྱེ་དགོས་པ་ཡིན་པར་ཐལ། དེ་རྟོགས་པའི་བློ་དེ། ཨོ། དེ་རྟོགས་པའི་མཐོང་ལམ་དེ། དེས་ན་ཡ་ཟེར་དང་པོ་བདེན་པ་ལ་དམིགས་པའི་མཐོང་ལམ་སྐྱེ་བ་དེའི་ཚེ་ན་ཡ་བདེན་པ་ཕྱི་མ་བཞི་མ་རྟོགས་པའི་ཟེར་མཐོང་ལམ་པ་ཅིག་ཡོད་ཐལ། ག་རེ་ཟེར། སྡུག་བསྔལ་བདེན་པ་རྟོགས་པའི་མཐོང་ལམ་རྒྱུད་ལ་སྐྱེ་ལ་ཟེར་བདེན་པ་ཕྱི་མ་བཞི་རྟོགས་པའི་མཐོང་ལམ་རྒྱུད་ལ་མ་སྐྱེ་བའི་ཟེར་ཡ་ཐེག་ཆེན་མཐོང་ལམ་པ་ཨ་ལ་མཐོང་ལམ་པ་ཅིག་ཡོད་ཐལ། རིམ་ཅན་གྱི་བློ་སྦྱང་མཁན་ཅིག་ཡོད་འདོད་ཆེ། ཨོ་ཡ། འདོད་ཆེ། ཨོ་འདི་ཚོ་རེད། སྡུག་བསྔལ་བདེན་པ་རྟོགས་པའི་མཐོང་ལམ་རྒྱུད་ལ་སྐྱེ། ཨ་ནི་འོ་ལ་སོགས་འགོག་བདེན་མ་རྟོགས་པའི་ཟེར་ཡ་མཐོང་ལམ་པ་ཅིག་ཡོད་ཐལ། འདོད་ཆེ། འཁོར་སོ་མེད་པར་ཐལ་ཟེར་ཡ། སྡུག་བསྔལ་བདེན་པ་རྟོགས་སོང་ན་ཟེར་ཡ། དེ་འགོག་ལམ་རྟོགས་པའི་ཁྱབ། ལམ་བདེན་རྟོགས་པའི་ཁྱབ་པའི་ཕྱིར། ལམ་བདེན་རྟོགས་པའི་ཁྱབ་པའི་ཕྱིར། དང་པོ་འོ་ཟེར་སྡུག་བསྔལ་བདེན་པ་མངོན་སུམ་དུ་རྟོགས། ཨ་ནི་མངོན་སུམ་ལ་བརྗོད་ན་འགྲིག་གི་རེད་རེད། སྡུག་བསྔལ་བདེན་པ་མངོན་སུམ་དུ་རྟོགས། ཨ་ནི་ཡ་བདེན་པ་ཕྱི་མ་བཞི་མངོན་སུམ་དུ་མ་རྟོགས་པའི་ཡ་མཐོང་ལམ་པ་ཅིག་ཡོད་ཐལ། ཡོད་རེད། ཡོད་ཐལ། ཡོད། ཡ་སྡུག་བསྔལ་བདེན་པ་རྟོགས་ལ་ཟེར་ཡ་ལམ་བདེན་མངོན་སུམ་དུ་མ་རྟོགས་པའི་མཐོང་ལམ་པ་ཅིག་ཡོད་ཐལ། ཡོད་ཆེ། མེད་པར་ཐལ། མཐོང་ལམ་པ་ཡིན་ན་ཟེར་ཡ་ཁྱོད་ཀྱིས་ལམ་བདེན་མངོན་སུམ་དུ་རྟོགས་པའི་ཁྱབ་པའི་ཕྱིར། མཐོང་ལམ་ཁྱེད་ཚོ་ཨ་ནི་ཡ་མཐོང་ལམ་མངོན་སུམ་དུ་མ་རྟོགས་ལ་ཟེར་ཡ་ཨ་ནི་སྡུག་བསྔལ་བདེན་པ་མངོན་སུམ་དུ་རྟོགས་པའི་མཐོང་ལམ་པ་ཅིག་ཡོད་ཡིན་པར་ཐལ། ག་རེ་མངོན་སུམ་མ་རྟོགས་ལ། ལམ་བདེན་མངོན་སུམ་དུ་མ་རྟོགས་ལ་ཟེར་སྡུག་བསྔལ་བདེན་པ་མངོན་སུམ་དུ་རྟོགས་པའི་མཐོང་ལམ་པ་ཅིག་ཡོད་ཟེར་བ་དེ་ཁས་ལེན་ཡིན་པའི་ཕྱིར། ཡིན་པར་ཐལ། ཡོད། ད་ཡིན་ན་ལབ་ཡོད། མེད་པར་ཐལ་ཟེར་ཡ། དེ་མཐོང་ལམ་པ་ཡིན་སོང་ན་ལམ་བདེན་མངོན་སུམ་དུ་རྟོགས་པའི་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་། ལམ་བདེན་ཡིན་ངེས་ཀྱི་མངོན་སུམ་རྟོགས་སོང་ན་ལམ་བདེན་མངོན་སུམ་དུ་རྟོགས་མ་རེད་ད་ཡང་། ལམ་བདེན་ཡིན་ངེས་ལབ་ནས་ལམ་བདེན་རྟོགས་པའི་མཐོང་ལམ་དེ་རྟོགས་པ་སོང་ཙང་ཁོ་ལམ་བདེན་རེད། ཨ་ནི་ཁོ་ལམ་བདེན་ཡང་རྟོགས་མ་རྟོགས་ལབ་ཡ་དེ། དེ་ར་ཡ་དེ་ར་འགྲོ་ས་དེ་ཡིན་པ། དེ་མ་རེད་དེ་མ་རེད། ཨ་ནི་ཁོ་རང་དོན་རང་རྒྱུད་ལ་སྐྱེ་གི་ར། སྐྱེ་གི་རེད། རང་དོན་མཉམ་བཞག་པ་ཡིན་ཙང་བས་མཉམ་བཞག་པ་ཡིན་ཙང་རྒྱུད་ལ་སྐྱེ་ཚད་ཚང་མ་རྟོགས་པ་མ་རེད་ད། མཉམ་བཞག་པ་ཡིན་ཙང་རེད་བ་རྒྱུད་ལ་སྐྱེ་ཚད་ཚང་མ་རྟོགས་པ་མ་རེད། དེ་ཅི་ལ་ཅི་ཅི་ཡིན། ཞིག་མ་གཏོགས་པའི་ཡ་ས་བྱང་སེམས་ལས་དང་པོ་བ་ཡེ་ཤ་ཤ་ཤ་བ་ཡིན་པས། ཆོས་དབྱིངས་རྟོགས་པ་དང་ཨ་ནི་ཡ་ས་དེ་ལ་མ་ཉིད་ཀྱི་ཡ་ས་འོ་ལ་སེ་ས་སེ་སེ་དང་པོ་ལ་ཤ་ཤ་བ་ཡིན་པས། ཡིན་པ་ད། ཡིན་ན་ད་འོ་ལ་སོ་ཡ་ས་འདི་ཁྱི་13་དེ། ཡ་རྒྱལ་སྲས་བྱང་ཆུབ་སེམས་དཔའི་རྒྱུད་བསྟན་པ་ཡིན་པ་ད། འདི་ནི་13་དེ། ཡིན་ན་ས་ཡ་ད་འདི་བསྟན་13་པོ་གང་རུང་ཡིན་སོང་ན་ཡ། འོ་ལ་སོ་རྒྱལ་སྲས་བྱང་ཆུབ་སེམས་དཔའི་རྒྱུད་ཡིན་པའི་ཁྱབ་ཐལ། ད་ཁྱབ་སོང་ན་ས། ཡ་ས་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་སོང་ན་ས། ཡ་འདི་བསྟན་13་པོ་ཡ་གང་རུང་ལས་འཁྲུངས་ཡིན་པའི་ཁྱབ་ཐལ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་སོང་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་སོང་ན། གང་རུང་ལས་འོ་ལ་སོ་འོ་ས་ཁྱབ་སོང་ན། ཁྱབ་སོང་ན་ས་འོ་ལ་སོ། འོ་མ་ཅན་གྱི་ས་ཡང་དག་དམ་པའི་རྗེས་འབྲང་ནས་རྫོགས་པའི་བྱང་ཆུབ་སེམས་བསྐྱེད་ནས། འོ་ལ་སོ་འོ་ས། དེ་ནས་ཡང་དག་ཤིན་ཏུ་བརྩོན་ཞེས་པའི་ཡ་གཞུང་དེ་ག་རེ་བྱ། དེ་ཡང་གང་རུང་ལས་སྐྱེས་རེད་དམ་གང་རུང་ལས་སྐྱེས་རེད་དམ། དེ་ཚོ་དོ་ཡ་དེ་ན་ཡ། འོ་ད་དེ་ཡིན་ན་ཡ་ཁྱབ་ཐལ། ཁྱབ་ན་ས་འོ་ལ་སོ། ཁྱབ་པའི་སོང་ད་མ་ཁྱབ་ད་མ་ཁྱབ་དེ། འོ་ལ་སོ། འཇམ་དབྱངས་མ་ཡིན་ནམ་འགྲོ་ནོ་དང་རིག་པའི་དབང་ཕྱུག་རྗེ་བཙུན་ཆོས་ཀྱི་རྒྱལ་མཚན། དེ་བཟང་པོ་མཆོག་རང་ཉིད་ཀྱི་དགོངས་པ་ཡིན་པས་ཞེས་དེའི་འཁོར་རོ་རོ་སོང་། ཡིན་པ་ལྟར་དེ་ཉིད་ཀྱིས་མཛད་པས། འོ་ལ་སོ། དབུ་མའི་སྤྱི་དོན་ནི། སྐབས་འདིའི་ཆོས་གསུམ་ས་འོ་ལ་སོ། བྱང་ཆུབ་སེམས་དཔའ་དབང་པོ་རྣོ་རྟུལ་གཉིས། རྒྱུད་བཤད་པ་དེ་བྱང་ཆུབ་སེམས་དཔའ་དབང་པོ་རྣོ་རྟུལ་གཉིས་ཀྱི་དབང་དུ་བྱས་བཤད་ཀྱང་། འོ་ལ་སོ་ས་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་ན་དེ་ལས་འཁྲུངས་ཡིན་མི་བྱེད་དེ། ཡ་ས་འོ་ལ་སོ་དབུ་མ་རྒྱན་ནས་ཡང་དག་ལྟ་བའི་རྗེས་འགྲོ་དུ་རྫོགས་པའི་བྱང་ཆུབ་སེམས་ཐུབ་པའི་བརྟུལ་ཞུགས་བླང་བྱ་སྟེ་དེ་ནི་ཡང་དག་ཤེས་ཚུལ་རྩོད། ཞེས་གསུངས་པས། ཁྱབ་པ་དང་ཁྱབ་པ་དང་ཡ་ལུང་དོན་དེ་བསྟན་པས། ཁྱབ་པ་དང་དེ་བསྟན་པ་དང་ད་བྱང་ཆུབ་སེམས་དཔའ་ཡིན་སོང་ན། དེ་ཁྱབ་པ་ཁྱབ་པ། མ་ཁྱབ་པ། ཁས་བླངས་ཐལ། སེམས་ཙམ་པའི་ལུགས་གཞིར་བཞག་ནའང་། སོ་སོར་ཐར་པའི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་ཁས་བླངས་ཐལ། ཅིའི་ཕྱིར། ཁས་བླངས་པ་མ་ཡིན་པར་ཐལ། རང་མདོ་སྡེ་པའི་གཟུགས་ནས་བྱང་ཆུབ་སོ་ཐར་པའི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་པར་ཐལ། སྤྱིར་བཏང་ཅིའི་ཕྱིར་སེམས་ཙམ་པའི་ལུགས་གཞིར་བཞག་ན་མི་ལེན། སེམས་ཙམ་པའི་ལུགས་གཞིར་བཞག་ནས་མ་ལེན་པར་ཐལ། རང་སེམས་ཙམ་པའི་ལུགས་གཞིར་བཞག་ནས་མདོ་སྡེ་པའི་ཨ་ནི་ཀུན་བཏགས་ཀྱི་ཆོས་རྣམས་ཁས་མི་ལེན་པར་ཐལ། ཀུན་བཏགས་ཀྱི་ཆོས་རྣམས་རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་པར་ཐལ། ཀུན་བཏགས་ཀྱི་ཆོས་རྣམས་ཁས་མི་ལེན་པར་ཐལ། ཀུན་བཏགས་ཙམ་ཡིན་པ་ཁས་ལེན་པའི་ཕྱིར། རང་གི་མཚན་ཉིད་གྲུབ་པ་ཁས་ལེན་པར་ཐལ། ཅིའི་ཕྱིར། རྟོག་པས་བཏགས་ཙམ་ཡིན་པ་ཁས་ལེན་ར། རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་ཡིན་པའི་ཕྱིར། རྟགས་མ་གྲུབ། སེམས་ཙམ་པའི་ལུགས་གཞིར་བཞག་ན། རྟགས་མ་གྲུབ། སེམས་ཙམ་པའི་ལུགས་གཞིར་བཞག་ན་སེམས་ཙམ་པའི་ལུགས་གཞིར་བཞག་ནས་ར། སེམས་ཙམ་པའི་ལུགས་གཞིར་བཞག་ནས། རེད་རེད་རེད། ཨ་ནི། ཁོ་རང་གི་གྲུབ་མཐའ་གཞིར་བཞག་རང་གི་མཚན་ཉིད་གྲུབ་པ་ཁས་ལེན་སོང་ན་སེམས་ཙམ་པའི་འདོད་པ་ལྟར་ཁས་ལེན་དགོས་པ་ཡིན་པར་ཐལ། འདོད་འདོད། ར་ལེན་དགོས་ར། ན་སེམས་ཙམ་པའི་ལུགས་གཞིར་བཞག་ནས་ཟེར། གྲུབ་མཐའ་བཞི་ཁས་ཡོད་པ་ཁས་ལེན་ན་སེམས་ཙམ་པའི་ལུགས་གཞི་ནས་ཁས་ལེན་དགོས་པ་ཡིན་པར་ཐལ། སེམས་ཙམ་པའི་ སེམས་ཙམ་པའི་ལུགས་གཞིར་བཞག་ནས་གྲུབ་མཐའ་བཞི་ཡོད་པ་ཁས་ལེན་དགོས་པ་ཡིན་པར་ཐལ། ཨ་ན་སེམས་ཙམ་པའི་གྲུབ་མཐའ་བཞི་ཆ་སེམས་ཙམ་པའི་ལུགས་གཞིར་བཞག་ནས་ཡིན་པར་ཐལ། སེམས་ཙམ་པའི་ལུགས་གཞིར་བཞག་ན། བཞི་ཡོད་པ་ཁས་ལེན་ན་གྲུབ་མཐའ་བཞི་ཆ་སེམས་ཙམ་པའི་ལུགས་གཞིར་བཞག་དགོས་པ་ཡིན་པར་ཐལ། གྲུབ་མཐའ་བཞི་ཆ། འོ་མ་རེད། གྲུབ་མཐའ་བཞི་བཞག་ཡ་དེ་མ་འདྲ་མ་འདྲ་ཡོད་ཙང་བཞག་ར། སེམས་ཙམ་པའི་ལུགས་གཞིར་བཞག་ན་སེམས་ཙམ་པའི་ལུགས་གཞིར་བཞག་ན། སེམས་ཙམ་པའི་ལུགས་གཞིར་དབུ་མ་པ་གི་མཚན་ཉིད་ཙམ་གྱི་རྣམ་གཞག་ཁས་ལེན་གྱི་རོ། ཁས་ལེན་དགོས་གསུངས་པ་མ་ཡིན་པར་ཐལ། གཞན་དབང་ཡོད་འགྲོ་ཀུན་བཏགས་བདེན་མེད་ལ་སོགས་པ་ཁས་ལེན་གྱི་རོ། རྟགས་མ་གྲུབ། དགག་བྱ་གཉིས་བྱ་བ་ལ་ད་ཡུལ་གྱི་དགག་བྱ་དེ་ལ་མིང་དང་སྒྲ་ཡི་དབང་གིས་བཞག་ཙམ་དུ་བྱ་བ་ཡིན་པར་ཐལ། འདོད། ད་མིང་དང་། བཞག་ཙམ་མ་ཡིན་པའི་ཡོད་པ་དགག་བྱ་དེ་ལ་རོ། མིང་དེ་བློའི་དབང་གིས་བཞག་ཙམ་མ་ཡིན་པའི་ཡོད་པ་དེ་བཞག་ཡ་དགག་བྱ་དེ་ལ་མིང་དང་སྒྲ་ཡི་དབང་གིས་བཞག་ཙམ་མ་ཡིན་པའི་ཡོད་པ་དེ་བྱ་བ་ཡིན་པར་ཐལ། འདོད། ན་མིང་དང་སྒྲ་ཡི་དབང་གིས་མ་བཞག་ན་མེད་པས་ཁྱབ་པར་ཐལ། མེད་ཁྱབ་པ་ཡོད་མ་རེད། མ་ཁྱབ། མིང་དང་སྒྲའི་དབང་གིས་བཞག་ཙམ་མ་ཡིན་པའི་ཡོད་པ་ཞིག་ག་ཚོད་ཡོད་པ་ཡིན་ན་ཨ་ནི་རང་གི་མཚན་ཉིད་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ལ་ཆགས་འགྲོ་གི་རེད་ཟེར། ཐལ་འགྱུར་བ་ལ་དེ་འདྲ་ཞིག་དགོས་མི་འདུག་ཟེར། ཡོད་པ་ག་ཚོད་ཡོད་ཡ་ལ་ཆ་རྐྱེན་དེ་འདྲ་ཚང་དགོས་མི་འདུག་ལ། ག་ཅི་ལབ་ན་ཨ་ནི་རྟོག་པའི་དབང་གིས་བཞག་ཙམ་གྱི་ངོས་ནས་བཞག་ཙམ་ཡིན་པ་གང་ཞིག་ལ་བྱ་བྱེད་ཀྱི་རྣམ་གཞག་དེ་གི་དེ་བཞག་ཐུབ་དགོས་རེད་ལ། རྟོག་པའི་དབང་གིས་བཞག་ཙམ་གྱི་ཆོས་ལ་བྱ་བྱེད་རྣམ་པ་ཐེ་ཚོམ་དེ་ཆོས་ཐམས་ཅད་མིང་དང་སྒྲ་ཡི་དབང་གིས་བཞག་ཙམ་ཕ་ངོས་ནས་གྲུབ་པ་མེད་དོ་ཅེས་བྱ་བ་ཡིན་པར་ཐལ། འདོད། ད་ནི་ཡང་ཕ་ངོས་ནས་གྲུབ་པ་ཡོད་པར་ཐལ། ཡ་ཟེར་བུམ་པ་ཟེར་ཐ་སྙད་མ་བཏགས་པའི་སྔ་རོལ་དུ་ཡ་ཟེར་རྟོག་ལྡན་ཞབས་ཀྱུ་ཆོས་ཅན་དོན་བྱེད་ནུས་པ་གྲུབ་ཚར་བ་ཡིན་པའི་ཕྱིར། ཁྱབ་མ་བྱུང་། དེ་ལྟར་དུ་ཡ་ཟེར་མིང་དང་སྒྲ་ཡི་དབང་གིས་བཞག་མ་བཞག་པའི་སྔ་རོལ་དུ་ཡ་དེ་ལྟར་གྲུབ་པ་ཡིན་པའི་ཕྱིར། ཁྱབ་མ་ཆོག་བུམ་པ་གྲུབ་རྒྱུ་དེ་དུས་བུམ་པ་ལ་ནི་སྒྲ་དེ་གའི་འཇུག་ཤེས་ཞུ་ར། བུམ་པ་ལ་ཡིན། འོ་ཡ་བུམ་པ་དེ་ད་མིང་དང་བརྡ་ཡི་བར་མ་བཞག་པའི་སྔ་རོལ་དུ་རྟོག་ལྡན་ཤེས་རྒྱུད་ཆོས་ཅན། དེ་དུས་བུམ་པ་གྲུབ་ཚར་བ་ཡིན་པས། དེ་དུས་བུམ་པ་གྲུབ་ཡོད་མ་རེད། མིང་བཏགས་ཡོད་མ་རེད། གྲུབ་པར་ཐལ་ཟེར། ལ་ཟེར། བདག་སྐྱེ་དེ་ག་རེ་རེད་ཟེར་ན་རྟོག་ལྡན་ཤེས་རྒྱུད་ཆོས་ཅན་དོན་བྱེད་ནུས་པ་མ་གྲུབ་པ་ལ་མིང་དང་བརྡ་ཡི་བར་བཞག་ས་མེད་པའི་ཕྱིར། ག་གི་བུམ་པ། འོ་བུམ་པ་ལྟ་བུ་ཞེས་པ་དང་ཐ་སྙད་ཕར་བཏགས་པར་བྱེད་པ་ལ་མང་པོ། དེ་འདྲ་བའི་གདགས་གཞི་དེ་ཡང་ཡོད། ཡུལ་དེ་ཡུལ་དེ་མིང་བཏགས་ཡོད་ཙམ་རེད། ཕར་ཡང་ཐ་སྙད་དུ་བཏགས་དགོས་པ་ཡིན་པའི་ཕྱིར། ཁྱབ་མ་ཆོག་འོ་ཡིན་ཙང་ག་རེ་རེད་ཟེར་ན་རྟོག་ལྡན་ཤེས་རྒྱུད་ཆོས་ཅན་དོན་བྱེད་ནུས་པ་དེ་ད་ཟེར་ན་མིང་དང་བརྡ་ཡི་བུམ་པའི་མིང་གི་གདགས་གཞི་རེད་ད། བུམ་པ་ཞིག་མིང་གི་གདགས་གཞི་རེད། ད་ག་རེ་ཟེར་ན་ཕར་ད་ཟེར་ད་མ་བཏགས་པའི་སྔ་རོལ་དུ། ཆོས་ཐམས་ཅད་མིང་དང་བརྡ་ཡི་དབང་གིས་བཞག་ཙམ་ཟེར་བ་དེ་ག་རེ་རེད་ཟེར་ན་ཕར་མིང་མ་བཏགས་པ་ལ་ཡ་མིང་འདི་བཞག་པ་ཡིན་པས་ཁྱབ། མིང་འདི་བཞག་པ་ཡིན་པས། བཞག་འདྲ་ན་མིང་འདི་བཞག་པ་ཡིན་པས་ཁྱབ་ཙང་ན་དེ་བདག་ཟེར་ནས་རྟོག་པ་ལ་བརྩི་ར། མིང་ཙམ་དེ་ཚོ་བོར་བ། དེ་འདྲ་ཡ་སངས་རྒྱས་ཀྱི་ས་ན་ཡ་མིང་འདི་བཞག་པ་བཞག་ཟེར་ན། སངས་རྒྱས་ས་ན་ང་ཚོ་གི་ཕར་བཞག་རྒྱུ། མ་རེད་མ་རེད། ང་ཚོ་ཕར་ཡོད་རེད། མིང་འདི་བཞག་པ་ཡིན་པས། སངས་རྒྱས་ས་ན་ང་ཚོ་ཡོད་མ་རེད་བ། མིང་འདི་བཞག་ཟེར། མིང་འདི་བཞག་དང་མ་བཞག་ཟེར། དཔེར་ན་བུམ་པ་འདྲ་ཅིག་ཡིན་ན། མིང་འདི་བཞག་དང་མ་བཞག་ཟེར། གང་ཟག་སོ་སོ་བ་མ་ཡིན། མིང་བཏགས་སྤྱི་ཙམ་པ་དེ་ཡང་མ་ཡིན། ཡང་དེ་ལས་གཞན་པ་ཡང་མ་ཡིན་པའི་ཕྱིར། བུམ་པ་མིང་འདི་བཞག་ཚུལ་དེ། མིང་འདི་བཞག་ཅིག་མིང་བཏགས་ངོས་འཛིན་བྱེད་དགོས་པ། སྤྱི་ཙམ་མིང་ཙམ་ཡིན། སྤྱི་ཙམ་པ་དེ་རེད་དོ། མིང་བཏགས་སྤྱི་ཙམ་པ་དེ་རེད། མིང་བཏགས་སྤྱི་ཙམ་པ་དེ་གི་དེ་ནས་མིང་བཏགས་སྤྱི་ཙམ་པ་དེ་གི་བུམ་པ་བཞག་བུམ་པ་ཞེས་པའི་མིང་སྤྱི་ཙམ་པ་དང་རག་གི་ལ། བུམ་པ་ཞེས་པའི་འདི་འཛིན་པའི་རྟོག་པ་སྤྱི་ཙམ་པ་དེ་གི་བཞག་ཚུལ་དེ། རྟོག་པ་སྤྱི་ཙམ་པ་དེ་བཞག་ར། ད་ཡིན་པ་སོང་ཙང་ཁྱོད་རང་གི་སྣང་ཚོད་གྱུར་པའི་བུམ་པ་དེ་ཁྱོད་རང་གི་འཛིན་པའི་རྟོག་པས་བཞག་པ་མ་རེད་བ། ངའི་སྣང་ཚོད་གྱུར་བུམ་པ་དེ། ད་ཁྱོད་རང་གི་དགག་བྱ་ངོས་འཛིན་འོང་དུས། ཁྱོད་རང་གི་དགག་བྱ་ངོས་འཛིན། ཐལ་འགྱུར་གྱི་དགག་བྱ་ངོས་འཛིན་རྟོག་པས་བཏགས་དང་མ་བཏགས་ཙམ་འོང་དུས་རང་རྒྱུད་ཀྱི་རྟོག་པ་དེ་ལ་བརྟག་དཔྱད་མི་བྱ་བ་བྱས་ནས། ཡང་སྤྱིར་རྟོག་པ་དེ་ལ་ཡང་བརྟག་དཔྱད་བྱེད་དགོས་ཞེས་པ་ཐལ། ཁྱོད་རང་ཀྱང་རྟོག་པས་བཏགས་ཙམ་མ་རེད། དགོངས་པ་ར་ཙི་ཁ་ཚོགས་བློ་ལ་སྣང་བས་བཞག་པ་མ་ཡིན་པའི་ཡོད་པ་ཟེར། བློ་ལ་སྣང་བས་བཞག་པ་མ་ཡིན་པའི་ཡོད་པ་ཚོ་བློ་དེ་རང་རྒྱུད་ཀྱི་བློ་ལ་མ་བཞག་ནས། སྤྱིར་བཏང་བློ་སྤྱི་ཙམ་པ་དེ་ལ་ཡང་བརྟག་དཔྱད་བྱེད་དགོས་ཞེས་པ་ཐལ། དགག་བྱ་མཚན་ཉིད་དེ་རང་ཡིན་ན་རང་རྒྱུད་ཀྱི་བློ་དེ་ག་རེ། འོ་ཚ་རང་རྒྱུད་ཀྱི་བློ་དེ་གི་བཞག་མ་བཞག་ལ་བརྟག་དགོས་ཡིན་པའི་ཕྱིར། དེ་ལ་དགག་བྱ་མཚན་ཉིད་དེ་རང་ཡིན་ན་མ་ཡིན་དང་། དེ་དགག་བྱ་ཟེར་དུས་རང་ཡིན་ན་བློ་ཡིས་བཞག་མ་བཞག་ཚོ་འོང་དུས་དེ་ལ་ཡང་སོ་སོའི་རྒྱུད་ཀྱི་བློ་དེ་ལ་བཞག་པ་ཡིན་ཕྱིར། མཚན་ཉིད་དེ་རང་ཡིན་ན་འདོད་ཟེར་གི་ར། མཚན་ཉིད་དེ་རང་ཡིན་ན་ཡིན། དགག་བྱ་རྩད་གཅོད་བཏང་མཁན་ཞུ་ར་གི་ར། རྩད་གཅོད་བཏང་མཁན་དེ་རང་ཡིན་ན་ཚོ། དེ་ལྟར་རྩད་གཅོད་བཏང་མཁན་དེ་རང་ཡིན་པ་ཡིན་ན། དེ་གི་བློ་ཡིས་གང་བཞག་མ་བཞག་ཚོ་དེ་བཞག་པ་མ་ཡིན་པའི་ཡོད་མི་ཡོད་ལ་རྩད་གཅོད་པ་བྱེད་དགོས་ཡིན་པའི་ཕྱིར། དེ་ཡིན་ཙང་བཞག་མཁན་གྱི་བློ་དེ་ལ་དཔྱད་པ་བྱེད་དགོས་ཡིན་པའི་ཕྱིར། བཞག་མཁན་གྱི་བློ་དེ་རང་རྒྱུད་མ་ཡིན་པ་བྱས། ཡང་སྤྱི་ཙམ་པ་དེ་ལ་ཁྱོད་རང་བཞག་ཚར་བ་ཡིན་པའི་ཕྱིར། བློ་ལ་སྣང་བ་བཞག་མ་བཞག་ཞེས་བློ་སྦྱོར་བ། བློ་ལ་སྣང་བ་བཞག་མ་བཞག་ཞེས་བློ་སྦྱོར་བ། དེ་འདྲ་བ་དེ་ག་རེ་རེད་ཟེར་དུས། འོ་ལགས་སོ། རང་རྒྱུད་ཀྱི་བློ་བཞག་མ་རེད། ཡང་བློ་སྤྱི་ཙམ་པ་དེ་ལ་བཞག་རེད་ཟེར་བ་ཞིག་རེད། ཡིན་པའི་ཕྱིར་ལ། དེ་ཙང་དེ་ནས་བློ་བཞག་འདུག་དང་མི་འདུག་ཅེས་བློ་སྤྱི་ཙམ་པ་ལ་ལྟ་ཅིག་རང་རྒྱུད་ཀྱི་བློ་ལ་འོ་ལགས་སོ་དཔྱད་པ་ཙམ་གྱིས་དཔྱོད་པ་མི་ཆོད་པར། ཡང་སྤྱིར་ཡང་བློ་སྤྱི་ཙམ་པ་དེ་ལ་དཔྱད་པ་བྱེད་དགོས་ཞེས་པ་དང་། འདི་ག་ལ་དགག་བྱ་མཚན་ཉིད་ཀྱི་ཚད་སྟངས་ལ་རག་ལས་ཡོད་ཟེར་དང་། ཚད་སྟངས་རག་ལས་འཇུག་མི་འཇུག་ཚོ་ཞིག་སོ་སོ་ཡི་དགག་བྱ་ག་རེ། གཞན་དག་གཉིས་ཀ་རྒྱུ་མེད་གང་རུང་ལས་མི་སྐྱེ་བའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན་ཟེར་ར། མྱུ་གུ་དོན་དམ་པར་མི་སྐྱེ་བར་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། རྟགས་ཡང་དག་མ་ཡིན་པར་ཐལ། ཆོས་ཅན་གྲུབ་ན་བསྒྲུབ་བྱ་སྒྲུབ་པའི་ཐལ་བ་ཡོད་པའི་ཕྱིར། ཡོད་ཐལ། མྱུ་གུ་དོན་དམ་པར་གཞན་ལས་མི་སྐྱེ་བར་རྟོགས་ན་མྱུ་གུ་ཡ་བསྒྲུབ་བྱ་རྟོགས་པས་ཁྱབ་པའི་ཕྱིར། མྱུ་གུ་གཞན། མྱུ་གུ་དོན་དམ་པར་གཞན་ལས་མི་སྐྱེ་བར་རྟོགས་ན་མྱུ་གུ་དོན་དམ་པར་མི་སྐྱེ་བར་རྟོགས་པས་ཁྱབ་པའི་ཕྱིར། མ་ཁྱབ། མྱུ་གུ་དོན་དམ་པར་གཞན་ལས་མི་སྐྱེ་བར་རྟོགས་ན་མྱུ་གུ་དོན་དམ་པར་མི་སྐྱེ་བར་རྟོགས་པས་ཁྱབ་ཐལ། ཕྱི་རྒོལ་དེ་འདོད། ཁྱབ་ཐལ། མྱུ་གུ་དོན་དམ་པར་གཞན་ལས་མི་སྐྱེ་བར་རྟོགས་ན་མྱུ་གུ་དོན་དམ་པར་རང་ཉིད་ཀྱི་རྒྱུ་ལས་མི་སྐྱེ་བར་རྟོགས་པས་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་། འཁོར་གསུམ་ཟེར། མྱུ་གུ་དོན་དམ་པར་ཟེར་ཡ། རང་ཉིད་ཀྱི་རྒྱུ་ལས་ཟེར། མྱུ་གུ་དོན་དམ་པར་རང་ཉིད་ཀྱི་རྒྱུ་ལས་མི་སྐྱེ་བར་རྟོགས་ན། ཡ། མྱུ་གུ་ཟེར། དོན་དམ་པར་མི་སྐྱེ་བར་རྟོགས་པས་མ་ཁྱབ་ཐལ། ཕྱི་རྒོལ་དེ་མ་ཁྱབ་དེ། མ་ཁྱབ་ན། དེ་རུ་ཕྱི་རྒོལ་དེ་གིས་མྱུ་གུ་གཞན་ལས་སྐྱེ་བར་རྟོགས་ན། མྱུ་གུ་ཟེར་རྒྱུ་ལས་སྐྱེ་བར་རྟོགས་པས་མ་ཁྱབ་ཐལ། གཞན་ལས་སྐྱེ་བར་རྟོགས་ན། དེ་རུ་ཕྱི་རྒོལ་དེ་གིས་མྱུ་གུ་གཞན་ལས་སྐྱེ་བར་རྟོགས་ན། མྱུ་གུ་ཟེར་རྒྱུ་ལས་སྐྱེ་བར་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། མ་ཁྱབ། ཨ་ནི་མྱུ་གུ་ཐལ། དེ་རུ་ཕྱི་རྒོལ། ཨ་ནི་དེ་རུ་ཕྱི་རྒོལ་དེ་གིས་མྱུ་གུ་གཞན་ལས་སྐྱེ་བར་རྟོགས་ཀྱང་མྱུ་གུ་ཟེར་ཡ་རྒྱུ་ལས་སྐྱེ་བར་རྟོགས་མ་རྟོགས་བྱ་བ་ཡིན་པར་ཐལ། མྱུ་གུ་གཞན་ལས་སྐྱེ་བར་རྟོགས་ཀྱང་། མྱུ་གུ་དེ་གཞན་ལས་སྐྱེ་བར་རྟོགས་ཀྱང་མྱུ་གུ་དེ་རྒྱུ་ལས་སྐྱེ་བར་མི་རྟོགས། ཅིག་ཡོད་ཐལ། མྱུ་གུ་གཞན་ལས་སྐྱེ་བར། འདི་རུ་ཕྱི་རྒོལ་དེ་ག་རེ་ར་བ་ཤ། མྱུ་གུ་དེ་ཟེར་ར་གཞན་ལས་སྐྱེ་བར་རྟོགས་ཀྱང་མྱུ་གུ་དེ་རྒྱུ་ལས་རྟོགས་པ་མི་རྟོགས་པ་ཅིག་ད་འདི་འདྲ་དོགས་པ་ཟ་ཉེན་ཤ་བ་ཡང་། དོགས་པ་འདྲ་མི་འདྲ་ཡོང་ཆོག་ར། མི་ལས་རྟོགས་ཀྱང་མྱུ་གུ་གཞན་ལས་སྐྱེ་བར་རྟོགས་ཚར་ཡང་། ཚར་ཀྱང་ཨ་ནི་མྱུ་གུ་དེ་རྒྱུ་ལས་དེ་འདྲ་བོ་དེ་རྒྱུ་ལས་རྟོགས་པས་མི་ཁྱབ། བྱས་ཙང་རྒྱུ་ཡི་ཐ་སྙད་མ་བྱས་པའི་གང་ཟག་དེ། ཨ་ནི་རྒྱུའི་ཐ་སྙད་མ་བྱས་པའི་གང་ཟག་དེ་གིས་མྱུ་གུ་དེ་གཞན་ལས་སྐྱེ་བར་རྟོགས་ཀྱང་མྱུ་གུ་དེ་ཡ་ཨ་ནི་རྒྱུ་ལས་རྟོགས་པས་རྟོགས་པས་མ་ཁྱབ་ཤག་ཡིན་པར་ཐལ། ཨ་ནི་ཡ་དེ་འདྲ་བོ་གང་ཟག་དེ་འདྲ་བོ་ཆུ་གང་ཡིན་ད་དེ་ཆོས་ཅན། མྱུ་གུ་གཞན་ལས་སྐྱེ་བར་རྟོགས་ཀྱང་ཡ་མྱུ་གུ་རྒྱུ་ལས་རྟོགས་པས་མ་ཁྱབ་ཤག་ཡིན་པར་ཐལ། མི་རྟོགས་ཤག་ཡིན་པར་ཐལ། ཨ་ནི་དེ་འདྲ་བོ་ཆུ་གང་ཡིན་ད་དེ་ཆོས་ཅན་ཡ་མྱུ་གུ་དོན་དམ་པར་གཞན་ལས་མི་སྐྱེ་བར་རྟོགས་ཚར་བ་ཡིན་པའི་ཕྱིར་ར། ནི་དེ་ཡིན་ཟེར་ར། ནི་ཁ་སང་དམིགས་རྐྱེན་དང་ཟེར་ར། དེའི་དབང་གིས་དེ་དང་མཚུངས་ལྡན་དུ་བྱུང་བ་རྣམས་དམིགས་པ་ལ་ཕྱིན་ཅི་ལོག་ཏུ་འཇུག་པས། ཨ་ནི་ཟེར་ར་དེ་དེ་ཡིན་ཟེར་ར་བདག་རྐྱེན་ཡིན་པའི་ཕྱིར་ཞེས་པའི་དོན་ནོ། རྨོངས་པའི་དབང་གིས་ར། ད་ག་རེ་ཡིན་ན་ཡག་པོ་མ་ཡིན་པ་ལ་ཡག་པོ་འཛིན་ན་ར། འོ་དེ་རྒྱུ་འབྲས་ཀྱི་སྐོར་དེ། རྐྱེན་དུ་འགྱུར་ཚུལ་རེད་ཤག་མེད་ཅེས། ཁྱབ་མ་བྱུང་། དེ་ཡིན་པར་ཐལ། འདི་ལ་སོགས་དེ་ཚིག་འགྲེལ་གྱི་དོན་བྱ་བ་དཔེར་ན་ནི་ར་འདི་ལ་སོགས་ནི་ཡ་མོ་ག་ཟེར་ན། མ་རིག་པ་དེ་ཟེར་ར་ནི་ཡ་རྒྱུ་འབྲས་རྟེན་འབྲེལ་གྱི་ཟེར་ར་དམིགས་རྐྱེན་དང་བདག་རྐྱེན་གཉིས་ཡིན་ཤག་དེའི་ཕྱིར། ཁྱབ་མ་བྱུང་། ཨ་ནི་འདི་སྐབས་སུ་ཟེར་ར་འདུ་བྱེད་ཀྱི་རྟེན་འབྲེལ་དེ་ཟེར་ར་ཨ་ནི་ཟེར་ར་ཡུལ་ལ་རྨོངས་པ་དེ། ཨ་ནི་དམིགས་རྐྱེན་བྱེད་ཚུལ་དེ་ཟེར་ར་ཨ་ནི་ག་ཟེར་འདུ་བྱེད་ཀྱི་རྟེན་འབྲེལ་ཡུལ་ལ་རྨོངས་པ་དེ། ཨ་ནི་ཟེར་མ་རིག་པའི་རྐྱེན་གྱིས་ཟེར་ར་བྱས་པ་ཡང་མ་ཡིན། དེ་ལས་གཞན་པ་མིན་ཕྱིར། འདུ་བྱེད་ཀྱི་རྟེན་འབྲེལ་ཡུལ་ལ་རྨོངས་པ་དེ་ཨ་ནི་མ་རིག་པའི་རྐྱེན་བྱས་པ་འདོད། མ་རིག་པའི་རྐྱེན་གྱིས་བྱས་པ་ཡིན་ཙང་ཨ་ནི་ཟེར་མ་རིག་པ་དེ་ཟེར་ར་འདུ་བྱེད་ཀྱི་རྟེན་འབྲེལ་དམིགས་རྐྱེན་བྱས་པ་ཡིན་པར་ཐལ། རྟོག་གེའི་སྣང་བ་ལས་ཟེར་ར། རྣམ་བཤད་རྟོག་གེའི་སྣང་བ་ལས་ཟེར། རྟོག་པའི་ཆོས་འཁོར་ནི་ཟེར། རྟོག་པའི་ཆོས་འཁོར་ནི་མཐོང་ལམ་དང་ཟེར་སྒོམ་ལམ་དག་ཡིན་ལ། ཚོགས་བརྒྱད་ནི་མིན་ཏེ་མི་མཐུན་ཕྱོགས་ས་བོན་བྱེད་མི་ནུས་པའི་ཕྱིར་རོ། དཔེ་ཆ་ག་ས་བོན་ལ་ལུང་དེ་ལྟར་ཡིན་པའི་ཕྱིར། ལུང་དེ་ལྟར་ཡིན་པར་ཐལ། དེ་ནི་ན་ཟེར་ར་ཚོགས་བརྒྱད་ནི་ཆོས་ཅན་ཆོས་འཁོར་མ་ཡིན་པར་ཐལ། ལུང་དེ་ལྟར་མ་ཡིན་པར་ཐལ། ལུང་དོན་དག་དེ་འདི་འདྲ་མ་རེད། ལའོ། ལུང་གི་དོན་དག་དེ་འདི་འདྲ་མ་རེད། ཇི་ལྟར་ལ། ལུང་དེ་ལྟར་རེད་ལ། ཚིག་ཟིན་དེ་ལྟར་རེད་དོ། དོན་དག་དེ་འདི་འདྲ་མ་རེད། ཨ་ལས་ད་ལུང་དེ་ལྟར་མ་ཡིན་ཟེར་གྱི་ཡིན་པར་ཐལ་ཟེར་གྱི་ཡིན་པ་ར། དོན་དག་དེ་འདྲ་མ་རེད། ལུང་དོན་དེ་ལྟར་མ་རེད། ལུང་དོན་དེ་ལྟར་མ་ཡིན་ཟེར་གྱི་ཡིན་པར་ཐལ། འདོད། དེ་ནི་ལུང་དོན་ཁ་ཐུག་ད་ལྟ་དེ་འདྲ་གསུང་ཡ་དེ་ར་སུའི་དབང་དུ་བྱས་རེད་ལབ་ན་མཐོང་ལམ་དང་སྒོམ་ལམ་ཁོ་ན་ཆོས་འཁོར་དོན་གཉེར་གྱི་གྲུབ་མཐའ་ཡོད་ར་གྲུབ་མཐའ་མ་འོ་དེ་ཚོའི་དབང་དུ་བྱས་པ་ཡིན། དེ་ལྟར་བྱ་ཡིན་པར་ཐལ། དེ་ན་ཟེར་འདི་གི་དོན་ཅན་བརྗོད་པའི་དགེ་བ་ཆོས་ཅན་ཆོས་འཁོར་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ་ཟེར་བཀའ་ཡི་འདོད་པ་ཡིན་པའི་ཕྱིར། དགེ་བ་དེ། བཀའ་ཡི་འདོད་པ་ཡིན་པའི་ཕྱིར། བཀའ་ཡི་འདོད་པ་ཡིན་པའི་ཕྱིར་ལབ་ན་ར། ཡོད་ཕྱིར། བཀའ་ཡི་འདོད་པ་ཡིན་པར་ཐལ། བཀའ་ཡི་འདོད་པ་ཡིན་པར་ཐལ། བཀའ་ཡི་འདོད་པ་ཡིན་པར་ཐལ་ཅིའི་ཕྱིར། ཟེར་བཀའ་ཡི་འདོད་པ་ཡིན་པར་ཐལ། བཀའ་ཡི་བརྗོད་བྱ་འདོད་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། བཀའ་ཡི་བརྗོད་བྱ་འདོད་པ་ཡིན་ཟེར་ན་བཀའ་ཡི་འདོད་པ་ཡིན་མ་ཁྱབ་ཐལ། འདོད། མ་ཁྱབ་ཟེར་ན་ཟེར་ཁྱེད་དོན་གྱི་སྐབས་དོན་གྱི་གནས་སུ་འདོད་པ་མ་ཡིན་པར་ཐལ། ཆོས་ཅན། འོ་ན་ཆོས་འཁོར་ཐམས་ཅད། མ་ཡིན་པར་ཐལ། ཡིན་དང་མ་ཡིན། ཆོས་ཅན། ཡིན་པའི་ཕྱིར། མ་ཡིན་མ་ཡིན། ཆོས་ཐམས་ཅད་མ་ཡིན། ཁྱེད་དོན་གྱི་སྐབས་དང་དོན་གྱི་གནས་སུ་འདོད་པ་མ་ཡིན་པར་ཐལ། མ་ཡིན་པར་ཐལ་ཅིའི་ཕྱིར། ཡིན་པའི་ཕྱིར། ཁྱབ་མ་བྱུང་། ཡིན་ཟེར་ན་འདི་གི་དོན་བྱ་གི་བརྗོད་ཀྱི་དགེ་བ་ཆོས་ཅན་ཡིན་ཟེར་ཆོས་འཁོར་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། བཀའ་དང་དོན་གྱི་གནས་སུ་འདོད་པ་ཡིན་པའི་ཕྱིར། བཀའ་ཡི་འདོད་པ་ཡིན་པའི་ཕྱིར། བཀའ་ཡི་བརྗོད་བྱ་འདོད་པ་ཡིན་པའི་ཕྱིར། བཀའ་ཡི་བརྗོད་བྱ་འདོད་སོང་ན་བཀའ་ཡིན་དགོས་མ་རེད། བཀའ་ཡི་བརྗོད་བྱ་འདོད་སོང་ན་བཀའ་ཡིན་མི་དགོས་པར་ཐལ། འདོད། ཨ་ནི་ཁྱེད་དོན་གྱི་བཀའ་དང་ཟེར་ཁྱེད་དོན་གྱི་ཟེར། བཀའ་དང་དོན་གྱི་གནས་སུ་འདོད་པ་མ་ཡིན་པར་ཐལ། ཅིའི་ཕྱིར། འོ་དེ་བརྗོད་བྱ་འདོད་ཚུལ་དེ་རེད། བརྗོད་བྱ་འདོད་ཚུལ་དང་ཡིན་པའི་ཚུལ་གྱི་འདོད་ཚུལ་ལོགས་ལོགས་ཡོད་ཀྱང་། ད་ལྟ་འདོད་ཚུལ་ནི་ག་རེ་ཡིན་ཟེར་གྱི། ད་ལྟ་ཡ། བཀའ་དང་ལམ་ཤེས་ཀྱི་མངོན་པར་རྟོགས་པ་གང་རུང་གིས་བསྡུས་པའི་རྣམ་དཀར་གྱི་ཡོན་ཏན་ལ་ནི་ཆོས་འཁོར་མཚན་ཉིད་བཞག་ཡས་དང་ཨ་ནི་སངས་རྒྱས་བཀས་བསྡུས་པའི་རྣམ་དཀར་གྱི་ཡོན་ཏན་ལུང་གི་ཆོས་འཁོར་མཚན་ཉིད་བཞག་ཡས་ཞིག་དང་། དེ་ཡིན། འདོད་ཚུལ་དེ་ཡིན་ཚུལ་ལ་བཞག་ཟེར་ར། ད་ལྟ་ཡང་ཆོས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུས་ལ་ལབ་སྐབས་སུ་ལ་བརྗོད་བྱའི་འདོད་ཚུལ་ལ་བཞག་ཨ་ལས་བྱས་ན་ད་ལྟ་ཟེར་ཅི་ཡིན་ན་བཀའ་དང་བསྟན་བཅོས་གཉིས་སུ་འདུས་མ་འདུས་ཟེར་གྱི་ཡིན་པར་ཐལ། ཆོས་ཡིན་ན། འདོད་ཟེར་ཡིན་པར་ཐལ། ཡིན་པའི་ཚུལ་ལ་མ་འདོད་དང་མ་ཨ་ལས་ད་ཡིན་ཚུལ་ཡིན་ལ་ཡིན་མ་ཡིན་མ་ཡིན་ཡིན་འདོད་དང་མ་འདོད། འདོད་དང་མ་འདོད། བརྗོད་བྱའི་ཚུལ་དུ་འདུས། བརྗོད་བྱའི་ཚུལ་དུ་འདུས། འདུས་པ་དང་། བཀའ་བསྟན་བཅོས་ག་ཡིན་པར་ཐལ། ཅིའི་ཕྱིར། རང་རྒྱུད་པའི་གང་ཟག་གིས་ཟེར་གང་ཟག་གིས་མ་རེད། རང་རྒྱུད་པའི་གང་ཟག་གིས་བདག་མེད་མངོན་སུམ་དུ་ཤེས་རབ་ཀྱིས་ཟིན་པའི་ཕྱིར་རང་བཞིན་མི་འགྱུར་ཞེས་བྱ་བ་ཡིན་པར་ཐལ། ཡ་ད་དེ་ལྟ་ཡིན་ན་གཞི་ཤེས་མི་ཁྱབ་ཐལ། ཁྱབ་ན་རང་རྒྱལ་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་ལ་ཐེག་ཆེན་ལ་མ་ཞུགས་སྔ་རོལ་གྱི་གང་ཟག་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་ཆོས་ཅན། ཡ་གཞི་ཤེས་ཡིན་པར་ཐལ། རྟོགས་པ་སྔོན་དུ་སོང་ལ་ཐེག་ཆེན་ལམ་དུ་མ་ཞུགས་སྔ་རོལ་གྱི་གང་ཟག་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་ཆོས་ཅན། ཁྱོད་གཞི་ཤེས་ཡིན་པར་ཐལ། དེ་འཁོར་དུ་འདོད་ན་དེ་ཆོས་ཅན། ཡ་ཁྱོད་འཕགས་རྒྱུད་མཁྱེན་པ་ཡིན་པར་ཐལ། འཕགས་རྒྱུད་མཁྱེན་པ་ཡིན་པ་དང་། ཨོ། འདོད། འོ་ན་འདི་ལ་གང་ཟག་དེ་ཆོས་ཅན། ཁྱོད་འཕགས་པ་ཡིན་པར་ཐལ། འདོད། འདོད་འདི་ལ་གང་ཟག་ཆོས་ཅན། འཕགས་པ་ཀུན་བཟུང་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཁྱོད་རང་རྒྱལ་འཕགས་པ་ཡང་མ་ཡིན། ཉན་ཐོས་འཕགས་པ་ཡང་མ་ཡིན། ཐེག་ཆེན་འཕགས་པ་ཡང་མ་ཡིན་པའི་ཕྱིར། འཕགས་པ་ཡིན་ན་ཟེར་ཡ་དེ་དག་གསུམ་གང་རུང་ཡིན་མི་དགོས་པར་ཐལ། དེ་གསུམ་གང་རུང་ཡིན་མི་དགོས་པར་ཐལ། འཕགས་པ་ཡིན་ན་དེ་གསུམ་གང་རུང་། འདི་རང་བཟོ་ར། གཅིག་པ་ར། འཕགས་པ་ཕུང་གསུམ་ཁོ་ཚོ་ག་ཚོད་འཕགས་པ་ཕུང་གསུམ་སེལ་བར་ཐལ། དགྲ་བཅོམ་ཕུང་གསུམ་སེལ་བའི་ཕྱིར་ན་མ་ཁྱབ་བྱ་བ་མ་ཡིན་པར་ཐལ། ཞེས་གསུངས་པ་མ་ཡིན་པར་ཐལ། ཅིའི་ཕྱིར། ར་ཡིན་པའི་ཕྱིར། དེ་ན་ཡ་ཟེར་འཕགས་པ་ཡིན་ན་འཕགས་པ་ག་ཚོད་འཕགས་པ་གསུམ་པོ་གང་རུང་ཡིན་དགོས་པའི་ཕྱིར། འོ་དེ་ཞེས་གསུངས་པའི་ཕྱིར། འཕགས་པ་ཕུང་གསུམ་སེལ་བ་དང་དགྲ་བཅོམ་ཕུང་གསུམ་སེལ་བའི་ཕྱིར་ན་མ་ཁྱབ། དེ་ག་ལ་བར་འདི་དོན་དག་གལ་སྲིད་དེ་འཕགས་པ་ཡིན་ན་ད་ཡིན་མི་དགོས་ན། ཡ། ད་འཕགས་པ་ཕུང་གསུམ་མི་སེལ་བའི་ཕྱིར། མི་སེལ་ཡ། འཕགས་པ་ཕུང་གསུམ་མ་སེལ་བར་ཐལ། མ་སེལ་ན་ཡ་ཟེར་འདི་ལྟ་བུའི་ག་ཚོད་རང་རྒྱལ་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་ལ་ཐེག་ཆེན་ལམ་དུ་མ་ཞུགས་སྔ་རོལ་གང་ཟག་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རྒྱུད་ལྡན་གང་ཟག་ཆོས་ཅན། ཁྱོད་འཕགས་པ་ཡིན་ཞིང་མ་ཡིན་པར་ཐལ། མ་ཡིན་པར་ཐལ། རང་རྒྱལ་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་ཚར་ལ། དེ་ཙང་འདི་ལྟ་བུ་གང་ཟག་ཆོས་ཅན། ཁྱོད་འཕགས་པ་མ་ཡིན་པར་ཐལ། དེ་ནི་ཆོས་ཅན་མ་གྲུབ་པར་ཐལ། འོ་ན་རང་རྒྱལ་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བ་དང་ཐེག་ཆེན་ལམ་དུ་ཞུགས་པ་དུས་མཉམ་ཡིན་པར་ཐལ། དེ་འདྲའི་དོན་ཡོད་ས་མ་རེད། དེ་འདྲའི་གང་ཟག་མེད་པར་ཐལ། དེ་ན་རང་རྒྱལ་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་ལ་ཐེག་ཆེན་ལམ་དུ་ཞུགས་པའི་གང་ཟག་མེད་པར་ཐལ། འདི་ལྟར་ན་རང་རྒྱལ་དགྲ་བཅོམ་པའི་རྟོགས་པ་སོང་བ་དང་ཐེག་ཆེན་ལམ་དུ་ཞུགས་པ་དུས་མཉམ་ཡིན་པར་ཐལ། བྱས་ཙང་མེད་པར་ཐལ། དེ་འདྲའི་མེད། འོ་ན་རང་རྒྱལ་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་ན་ཐེག་ཆེན་ལམ་དུ་ཞུགས་པས་ཁྱབ། འདི་འདྲའི་གང་ཟག་ཅིག་མེད་པ་ཡིན་ན་རང་རྒྱལ་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བ་དང་ཡ་ཐེག་ཆེན་ལམ་དུ་ཞུགས་པ་དུས་མཉམ་ཡིན་དགོས་མ་རེད། དེ་ལ་རང་རྒྱལ་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བ་དང་ཐེག་ཆེན་ལམ་དུ་ཞུགས་པའི་དུས་མཉམ་མ་ཡིན་པའི་ཕྱིར། ཡ་ཁྱོད་རྒྱུད་ལ་སྙིང་རྗེ་ཆེན་པོ་སྐྱེ་དགོས་པའི་ཕྱིར། འདི་པ་རུ་བསྟན་ན། དེ་ཙང་སྙིང་རྗེ་ཆེན་པོ་སྐྱེ་བ་ལ་ཁྱོད་ཨ་ནི་ཐེག་ཆེན་ལམ་དུ་ཞུགས་པས་མ་ཁྱབ་ཕྱིར། མ་ཁྱབ་མ་ཁྱབ། མ་ཁྱབ་ཙང་རང་རྒྱལ་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་ལ་ཐེག་ཆེན་ལམ་དུ་མ་ཞུགས་པའི་སྔ་རོལ་གྱི་གང་ཟག་ཅིག་ཡོད་པའི་ཕྱིར། དེ་འདྲའི་གང་ཟག་ཅིག་ཕལ་ཆེར་ཡོད་ས་མ་རེད། མེད་ན་དེ་འདྲ་གང་ཟག་དེ་ཆོས་ཅན། ཁྱོད་རང་རྒྱལ་རྟོགས་པ་སྔོན་དུ་སོང་བ་དང་ཐེག་ཆེན་ལམ་དུ་ཞུགས་པ་དུས་མཉམ་ཆགས་འགྲོ་བ་ཡིན་ཕྱིར། དེ་འདྲའི་ཞུགས་མཁན་མེད་པར་ཐལ། དེ་འདྲའི་ཞུགས་མཁན་མེད་ན་ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་ནས་ཐེག་ཆེན་ལམ་དུ་ཞུགས་མཁན་གང་ཟག་ཡང་མེད་པར་ཐལ། དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་རུང་མ་ཡིན་པར་ཐལ། སེམས་ཅན་ཐམས་ཅད་སངས་རྒྱས་རུང་ཡིན་པ་ལ་ཐེག་ཆེན་ལམ་དུ་མ་ཞུགས་པར་ཡང་ཁྱོད་སངས་རྒྱས་མི་རུང་ཕྱིར། མ་རུང་ལ། ཟེར་ས་སངས་རྒྱས་པའི་དུས་མེད་པར་ཐལ། སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་མེད་པར་ཐལ། ཅིའི་ཕྱིར། སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ཡོད་ཕྱིར། དེ་ཙང་དེ་འདྲའི་སེམས་ཅན་ཐམས་ཅད་སངས་རྒྱས་པ་ལ་ཐེག་ཆེན་ལམ་དུ་ཞུགས། ཞུགས་དགོས། དེ་ལྟར་ཞུགས་པ་ལ་ཐེག་ཆེན། དེ་འདྲའི་སེམས་ཅན་ཞིག་མི་འདུག་ཟེར་ལ་ཁ་པས་ཀྱོག་ཀྱོག་ཞིག་རང་རྒྱལ་ཆུ་ཚོད་6་པ་ནས་7་པ་བར་དུ་ཚོགས་རེད། དུ་བ་ཐོག་ལ་ཚོགས་རེད། དེ་དག་ཆོས་ཅན། གང་ཞིག་སོ་སྐྱེ་གཞན་གྱི་ནོར་འཕྲོག་དང་། ཆང་སྐྱོན་གཟུགས་སྐྱོན་སྨད་འཚོང་ལ་སོགས། ཚུལ་འཆལ་སོ་མ་བསྟེན་ཁྱིམ་སྤོང་དང་། ཚུལ་འཆོས་ཁ་ཆུ། གཞུང་གི་དེ་ཡིན། ད་རེད། ད་དེ་པ་བསྟན་ཟིན་པའི་ཕྱིར། ད་མ་ཡིན་པར་ཐལ། གང་ཞིག་སོ་སྐྱེ་ཞེས་པའི་སྐབས་སུ་ནི་གཞི་གསུམ་པ་སྦྱོར་བ་མཐར་ཐུག་དེ་ནི་རེ་རེ་ནས་ཡར་ཡོད། ད་མ་འགྲོ། གཞི་དེ་ལ་གཉིས། རྟེན་དང་ཡུལ་གཉིས་བྱས་ར། ཨ་ནི་བསམ་པ་དེ་ལ་འདུ་ཤེས་འཁྲུལ་མ་འཁྲུལ་གཉིས་བྱས། འདུ་ཤེས་དང་ཀུན་སློང་བྱས་ར། ཨ་ནི་སྦྱོར་བ་དེ་ལ་ཨ་ནི་མཐར་ཐུག་སོགས་མཐོང་བ་གོ་དཀའ་བ། འོ་དེ་ཡིན་པར་ཐལ། ད་མ་ཡིན་པར་ཐལ་ཟེར་ནས། ད་ནས་འདི་སྐབས་སུ་ནས་གཞི་དེ་ནས་བཞག་རྒྱུ་མེད་ཡོད། ད་མ་འགྲོ། གཞི་དེ་བཞག་རྒྱུ་ཡོད་པར་ཐལ། ཡོད། ཞོ། གཞི་དེ་མིའང་མི་ཆགས་པ། འདུ་ཤེས་དང་ཀུན་སློང་གཉིས་ཡིན་པར་ཐལ། ཡོད། མ་ནས་གཉིས་ཚིག་རེ་རེ་བཞག་རྒྱུ་མེད་ཡོད། ད་མ་འགྲོ། ཞོ། འདུ་ཤེས་དང་ཀུན་སློང་གཉིས་བྱས། འདུ་ཤེས་དེ་ལ་འཁྲུལ་མ་འཁྲུལ་གཉིས་ཡོད་རེད་ར། འདུ་ཤེས་པའམ་ཡང་ན་ཐེ་ཚོམ་ཟ་བ་གང་རུང་། འདོད། སྦྱོར་བ་དེ་ལ་ཨ་ནི་ག་རེ་ཟ། རང་ངམ་གཞན་ལ་བསྐུལ་བའི་ར། ཨ་ནི་མཚོན་ལ་སོགས་པས་གསོད་པར་སྦྱོར་བ་བརྩམས་པ། པའི་ཚེ་ན། འདོད། གཞི་དེ་ལ་རྟེན་ལ་ཡོད་པ་ཟེར། གཞི་དེ་ལ་གཞི་དེ་ལ་རྟེན་དང་ཡུལ་གཉིས་བྱས་ར། ཡུལ་དེ་ལ་མེའམ་མི་ཆགས་པ་གང་རུང་བྱས། རྟེན་དེ་ལ་ཨ་ནི་དགེ་ཚུལ་ཡིན་པ་བྱས་ར། ཨ་ནི་ག་རེ་ཟེར་དེ་དཔྱད་པ་མ་བྱས་པའི་སྔ་རོལ་དུ་ཨ་ནི་དེ་མ་ཡིན་པ། དགེ་ཚུལ་མ་ཡིན་པ། ཨ་ནི་དེ་དང་ཁྱད་ཆོས་ལྔ་དང་ལྡན་པ་རེད་ར། འདོད། ད་དེ་ཡིན་ནི་ནི། སྐྱེ་དུད་འགྲོ་ལ་སོགས་མི་ཆགས་པ་དེ་ནི་སེམས་ནང་ནས་ཕར་འདྲ་འཇོག་པའི་རྒྱུ་མཚན་རྒྱག་རྒྱུ་མེད་རེད། རྒྱུ་མཚན་རྒྱག་རྒྱུ་ཡོད་ཐལ། མི་དེ་རྟེན་མཆོག་ཏུ་གྱུར་བ་རེད། མི་དེ་རྟེན་མཆོག་ཏུ་གྱུར་བ་ཡིན་ཙང་། མི་དེ་རྟེན་མཆོག་ཏུ་གྱུར་བ་ཡིན་ཟེར་གྱི་ཡིན་པ་ཐལ། ཨ་ནི་མི་དེ་རྟེན་མཆོག་ཏུ་ཡིན་པའི་རྒྱུ་མཚན་རྒྱག་རྒྱུ་མེད་རེད། སྡོམ་པ་གསུམ་ཆར་གྱི་རྟེན་དུ་གྱུར་བ་དེ་མི་རེད། སྡོམ་པ་གསུམ་ཆར་གྱི་རྟེན་དུ་གྱུར་བ། མི་དེ་ནི་སྡོམ་པ་གསུམ་ཆར་གྱི་རྟེན་དུ་གྱུར་བ། ཨ་ནི་དེ་གི་ནི། དེ་བསད་ན་ཨ་ནི་ཕར་འདྲ་འཇུག་གི་རེད་ཟེར་ར། ཨ་ནི་གཡག་ལ་སོགས་པ་དུད་འགྲོ་བསད་ན་ཨ་ནི་དེ་ཕར་འདྲ་འཇུག་གི་མ་རེད་ཟེར་གྱི་ཡིན་པ་ཐལ། དེ་ཡིན་ཟེར་གྱི་ཡིན་པ་ཐལ། དུད་འགྲོ་ཞེས་པའི་སྐབས་སུ་ལ་ཨ་ནི་དེ་ག་ས་བ་ཅན་གྱི། ཡིན་པས་ཟེར། ཡ་ཨ་ནི་ཟེར་ར་དེའི་ཚེ་ཟེར་ར་མཐོང་སྤང་སྤང་བ་དང་། མཐོང་སྤང་སྤང་བ་དང་ད་ལྟ་མཐོང་སྤང་རྫོགས་པར་སྤང་ཡོད་རེད། ཡ་མཐོང་སྤང་རྫོགས་པར་སྤང་ཡ་མཐོང་སྤང་གང་ཡང་རུང་བ་ཅིག་སྤངས་ཟེར་བ་ཡིན་པ་དང་། ཡ་ད་ཞེས་ད་མ་ཡིན་པ་དང་ཟེར་ཡ། སྤྱི་དང་ཡོངས་ཤེས་ཡོད་ཟེར་ར་དགུ་དེ་རེད་བ། ལྡན་པའི་གང་ཟག་དེ་ལ་ག་རེ་ག་རེ་བྱ། ཡོངས་ཤེས་དགུ་དང་ལྡན་པའི་གང་ཟག་ངོ་བོ་བྱ་བ་ཡིན་པའི་ཕྱིར། ཡ་ད་མ་ཡིན་པ་དང་གཅིག་མིན་ཞེས་པ་དེ་ཡ་སོ་སོ་སྐྱེ་བོ་ལ་ནི་ཡ་ཡོངས་ཤེས་གཅིག་དང་ཡང་མི་ལྡན་ཞེས་པ་ཡིན་པའི་ཕྱིར། ད་སོ་སོ་སྐྱེ་བོ་ཆོས་ཅན་ཟེར་ར་ཁྱོད་ལ་ཡོངས་ཤེས་གཅིག་དང་མི་ལྡན་ཏེ། ཡ། ཡོངས་ཤེས་ཐོབ་པ་ལ། ལམ་ཟག་མེད་ཀྱི་ལམ་ཟག་མེད་མ་སྐྱེས་པའི་ཕྱིར། ཡ་ལམ་ཟག་མེད་སྟོབས་ཀྱིས་ཐོབ་དགོས་པ་གང་ཞིག་དེ་མ་ཐོབ་པའི་ཕྱིར་ཞེས་པ་ཡིན་པར་ཐལ། ད་མ་ཡིན་པར་ཐལ་ཟེར། སྒོམ་ལམ་ལ་གནས་པ་འདོད་ཆགས་འདོར་བ་ལ་འདོད་ཆགས་དང་མ་བྲལ་བ་དེ་ཆོས་ཅན་ཟེར། ཡ་ཡོངས་ཤེས་དྲུག་དང་ལྡན་ཞེས་པ་ཡིན་པར་ཐལ། སྒོམ་ལམ་ལ་གནས་པ། འདོད་པ་ལ་འདོད་ཆགས་དང་བྲལ་བ། འདོར་བ་ལ་འདོད་ཆགས་དང་མ་བྲལ་བ་དེ་ཆོས་ཅན་ཟེར། ཡ་ཡོངས་ཤེས་གཅིག་དང་ལྡན་ཡ་དྲུག་དང་ལྡན་ཞེས་པ་ཡིན་པའི་ཕྱིར། ཁྱབ་པ་བྱུང་། དྲུག་དང་ལྡན་པ་མ་ཡིན་པར་ཐལ་ཟེར། ཡ་ཡོངས་ཤེས་གཅིག་མིན་ཞིང་མ་ལྡན་པའི་ཕྱིར། ཡོངས་ཤེས་གཅིག་མ་ འདོར་བ་ལ་འདོད་ཆགས་དང་མ་བྲལ་བ་དེ་དྲུག་དང་ལྡན་པར་བྱ་བ་མ་ཡིན་པར་ཐལ། ཆོས་ཅན། མ་ཡིན་པར་ཐལ་ཟེར་ར་གཅིག་བྱ་མི་འདུག་པས། ཡོངས་ཤེས་དང་པོ་མཐོང་སྤང་ལྔ་སྤངས་པའི་ཡོངས་ཤེས་དེ་སྡོམ་ན་ཟེར་ར་སྐྱོན་མེད་པའི་ཕྱིར། འདོར་བ་ལ་འདོད་ཆགས་དང་མ་བྲལ་བའི་ཟེར་ར་སྒོམ་ལམ་ལ་གནས་པ་དེ་ལ་ཡོངས་ཤེས་དྲུག་དང་ལྡན་ཟེར་བ་ཡིན་པའི་ཕྱིར། འདི་ཆོས་ཅན་ཟེར་ར་ཡོངས་ཤེས་དྲུག་དང་ལྡན་པ་མ་ཡིན་པར་ཐལ་ཟེར་ར་གཅིག་དང་ལྡན་པ་ཡིན་པའི་ཕྱིར་ཏེ་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་དེ་གིས་བསྡུས་པའི་ཕྱིར། དབང་པོ་བསྡུས་པ་ཡིན་པའི་ཕྱིར། ཁྱབ་མ་བྱུང་། ཡ། ག་རེ་ཟ་དབང་པོ་བསྡུས་པ་ཡིན་པ་སོང་ཙང་ད་ཡོངས་ཤེས་ཡོད་ཟེར་ར་གཅིག་བཞག་ནས་འགྲིག་པའི་ཕྱིར་ལ་དེ་གཅིག་བཞག་ནས་འགྲིག་སྟེ། དེ་བོ་བསྡུས་ར་སྡོམ་ར། བསྡུས་པ་དེ་ཟེར་ཡ་སྤངས་པ་སྡོམ་པ་ཡིན་པའི་རྒྱུ་མཚན་བྱ་བ་ཡིན་པར་ཐལ། བསྡུས་ཟེར་ན་ཟེར་ར་སྤངས་པ་སྡོམ་ན་ཟེར་ར་ཡོངས་ཤེས་སྡོམ་འགྲོ་བ་ཡིན་པར་ཐལ། ཁྱབ་པ་ར། བཞག་ནས་འགྲིག་པར་ཐལ། ཁྱབ་པ་ཡོད་ས་མེད། ཁྱབ་པ་ཡོད་མ་རེད་ར། གང་ཡིན་ཟེར་ན་ཟེར་ར་ད་ལྟ་ཟེར་ར་མཆིམས་མཛོད་ལས་ཟེར་ར་སྤངས་པ་སྡོམ་པ་ཡིན་གྱི་ཡོངས་ཤེས་སྡོམ་པ་མ་ཡིན་ཟེར་གསུངས་ཡོད་ར། ཡོད་རེད། བྱས་ཙང་དེ་ཆོས་ཅན་ཟེར་ར་ཡོངས་ཤེས་ཡོད་ཟེར་ར་ཡ་གཅིག་བཞག་ན་མི་འགྲིག་པའི་ཕྱིར། ད་གིན་གཅིག་བཞག་ན་མི་འགྲིག་པའི་ཕྱིར། དེ་ཡང་འདོར་བ་ལ་འདོད་ཆགས་དང་མ་བྲལ་བའི་སྤངས་པ་སྡོམ་ནི། དཔེར་ན་ཡང་ན་ང་རྐུན་མ་རྒྱག་འགྲོ་རེད་ཟེར། ཡང་ན་ངས་ཁོ་གཉིས་གཅིག་རྐུན་མ་མི་ལ་དྲིས་བྱས་ར། ཁོ་གཉིས་ཕྱི་དྲོ་ངས་ཤག་ནས་ཅ་ལག་ཅིག་ཁྱེར་ཤོག་ཨ་ལ་ད། ད་ར་རྐུ་ར་ད་ཁོ་གཉིས་འགྲོ་ནས་ང་ལ་ཁ་པར་བཏང་ད་ཁོ་གཉིས་ཕྱི་དྲོའི་ཅ་ལག་དེ་ངས་རྐུ་ཚར་ཡིན་ད་ལབ་དུས་ང་ལ་ཐོབ་ལོ་སྐྱེས་ཚར་ར། རང་རང་ཁོང་ཁྲོ་ང་ལ་ཕོག་རེད་ལབ་འོང་རེད། དེ་གཞན་གྱི་ཆེད་དུ་ཡིན་པ་རེད་ལབ་འོང་བ་ད། ད་དེ་ཡིན་པ་ད་དེ་ཡིན་པ་ཡིན་ཏེ། ད་རྫས་མཚན་ཉིད་དང་ལྡན་པ་དེ་ལ་འགྲེལ་བཤད་རྒྱག་རྒྱུ་དེ་ཕྱིར། རྫས་མཚན་ཉིད་དང་ལྡན་པ་ལ་དེ་རྫས་རིན་ཐང་ཚང་བ་ལ་རྫས་རིན་ཐང་ཚང་བ་ལ་བྱ་བ་ཡིན་པར་ཐལ། རིན་ཐང་ཚང་ཚུལ་བྱ་རྒྱུ་དེ་རེད་ཕྱིར། ད་རྫས་རིན་ཐང་ཚང་ཚུལ་དེ་ཟེར་ར། གལ་སྲིད་རྫས་དེ་ག་ཡུལ་ཆོས་དེ་ལུང་པ་དེ་ལ་ར་ལུང་པ་དེ་ལ་ཡུལ་ཁྲིམས་ནང་ལོགས་ལ་རྫས་དེ་ག་ཚོད་རྐུ་བ་ཡིན་ན་རྒྱལ་པོ་དེ་གི་སྲོག་ཁྲིམས་ཕོག་ཡ་གི་དེ་ཟེར་དེ་དུས་སུ་རེད་ད། དེང་སང་མ་རེད་ད། ཡང་དེ་ཟེར་དེ་དུས་སུ་ར་རྫས་དེ་འདྲ་ཞིག་རྐུ་བ་ཡིན་ན་ཨ་ནི་རྒྱལ་པོ་མ་རྒྱལ་དེ་གི་སྲོག་དེའི་ཚེ་དུས་སུ་ཀ་ཤ་པ་ན་དང་གཅིག་ལ་མ་ཤ་མ་ཤ་དང་ལྔ་དང་ཀ་ཤ་པ་ན་གཅིག་ལ་རོ་ཡོད། གང་རྐུ་བའི་ཡུལ་ལ་ག་རེ་རྒྱག་དགོས་ཟེར་ན་མིའི་བདག་གིར་བརྩི་བ་ཞིག་རྒྱག་དགོས་ཟེར་ཡིན་པའི་ཕྱིར། ཕ་རོལ་པོའི་ཡིན་པ་དང་དུད་འགྲོ་ལ་སོགས་པའི་རྫས་མ་ཡིན་པ། རྒྱག་པ་ཡིན་པར་ཐལ། ཡིན་གཅིག་མིན་གཉིས་མིའི་བདག་གིར་བརྩི་བ་ཡིན་པར་ཐལ། རེད་རེད་རེད། མིའི་བདག་གིར་ནི་འདོར་ལེན་རྟེན་ཅན་དུ་གྱུར་པའི་ཟེར། འདོར་ལེན་བདག་གིར་དུ་གྱུར་པའི་འདོར་ལེན་རྟེན་ཅན། ད་བརྗོད་བྱ་དེ་ལ་འདི་ན་ཟག་བཅས་ཟག་མེད་གཉིས་སུ་འདུས་ཀྱི་རེད་ཟེར། ཚུར་འདི་ན་ཟག་བཅས་ཟག་མེད་གཉིས་སུ་འདུས་ཀྱི་རེད་ཟེར་ཡོད་རེད་ཟེར། ད་ཕར་བཀྲལ་ན། ལྷག་བསམ་རྣམ་ལྔ། ཡ་ལྔ་འདི་ཟེར་ཡོད་ཟེར། ལྔ་ཡོད་ཟེར། སྣང་བ་གཟུགས་ཀྱི་རྒྱུ་ར། སྣང་བ་གཟུགས་ཀྱི་རྒྱུ་གཙོ་བོ་སེམས་ཀྱི་རྒྱུ། ཁོ་སེམས་བྱུང་གི་རྒྱུ་ལྡན་པ་མ་ཡིན་པའི་ལྡན་མིན་གྱི་རྟེན་གྱི་རྒྱུ། ཨ་ནི་ཟེར་འདུས་མ་བྱས་འདུས་བྱས་དང་ཟེར་ལྔ་རྒྱག་ས་ཡིན་པའི་ཕྱིར། ཡ་ཟག་བཅས་ཟག་མེད་ཟེར་གཉིས་སུ་མ་འདུས་པར་ཐལ། འདི་སུ་ན་ཟེར་ཡ་སོ་སོ་སྐྱེ་བོའི་རྒྱུད་ཀྱི་ཟེར་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། ཡ་ཟེར་ཟག་བཅས་དང་ཟེར་ཡ་ཟག་མེད་གང་རུང་ཡིན་པར་ཐལ། ཡིན་ཟེར་ག་རེ་རྒྱག་ཟག་བཅས། སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། ཡ་ཟག་བཅས་ཡིན་པར་ཐལ། ཡིན་ཟེར་ན་ཟེར་ཡ་གཞི་གྲུབ་ན་ཟེར་ཟག་བཅས་དང་ཟག་མེད་ཟེར་ཡ་གང་རུང་ཡིན་པས་ཁྱབ་ཐལ། ལ་མ་ཁྱབ་ཅིག་ཡོད་བསམ་སོང་། ད་ཡང་ཡང་སོང་ཡ། ཡིན་ན་ལ་རེད་འོང་ད་ལྟ་ཡིན་ན་གཞི་གྲུབ་ན་ཟག་བཅས་ཟག་མེད་གང་རུང་ཡིན་པས་ཟེར་ཡ་མ་ཁྱབ་ཟེར་ཡ་ཡིན་པར་ཐལ། གཞི་གྲུབ་ན་ཟག་བཅས་ཟག་མེད་གང་རུང་ཡིན་པས་མ་ཁྱབ་སོང་ན་ཨ་ནི་གཞི་གྲུབ་ན་ཟེར་ད་ལྟ་རེད་ཟེར་རྣམ་པ་གཟུགས་ཀྱི་དེ་འདྲའི་གི་ཟེར་བརྗོད་བྱ་གཞི་ང་སྤྱི་དང་ཨོ་ས་སྐད་དེ་འདི་འདྲ་རོ་ར། བརྗོད་བྱ་གཞི་ལྔ་བརྗོད་བྱའི་གནས་བརྒྱད་ཀྱི་སྒོ་ནས་གཏན་ལ་ཕབ་པའི་ཆོས་ཉིད་ཀྱི་མཛད་བྱེད་པ་ལ་ར་ཡིན་ཟེར་བ་བརྗོད་བྱ་གཞི་ལྔ་རོ་གི་ཟེར་བ། བརྗོད་བྱ་གཞི་ལྔ་དེ་ཚུལ་འདི་རིགས་ཙམ་པ་ཨ་ནི་ཟེར་ཟག་བཅས་ཟག་པ་མེད་ཀྱི་གཉིས་སུ་འདུས་ཚུལ་དེ་འདྲ་ཚུལ་འདུས་ཚུལ་དུ་ཨ་ནི་ཡ་ཟེར་ཡིན་པའི་ཚུལ་གྱི་འདུས་ཚུལ་མ་ཡིན་པར་ཐལ། ཡིན་པའི་ཚུལ་གྱི་འདུས་ཚུལ་རང་ཡིན་པར་ཐལ། ཡ་ཟེར་དེ་མ་ཡིན་ས་ཡིན་པར་ཐལ། ཡིན་ཟེར་ན། ཡ་ད་ཡ་ཟེར་ཟག་བཅས་དང་ཟག་པ་མེད་ཟག་བཅས་དང་ཟག་མེད་གང་ཡང་མ་ཡིན་པས། ཡ་ཁྱོད་ཡོད་པར་ཐལ། ཕུན་སུམ་ཡོད་པར་ཐལ། ཟག་བཅས་དང་ཟག་མེད་གང་ཡང་མ་ཡིན་པས་ཟེར་ཡ་ཕུན་སུམ་པ་ཡོད་པར་ཐལ། མེད་ན་རུང་མེད་ན་འོ་ན། ལ་ཡོད་ཡིན་ལ་ཁྱ་ཐོ་ལ་མ་ཁྱབ་པ་འདྲ་ཡོད་ལ་ར། མ་ཁྱབ་པ་འདྲ་ཡོད་ན་ལ་ད་ཁོ་ཡི་གེ་ལྔ་པོ་དང་ཚིག་དེ་ནི་ཟག་བཅས་ཟག་མེད་གང་རུང་ནི་འདི་མ་ཁྱབ་ན་ཁྱབ་ལ་ར་ར། གལ་སྲིད་མ་ཁྱབ་སོང་ན་ལ་ར་ཨ་ནི་ཕུན་སུམ་པ་རྗེས་ཟེར་ཡོད་པར་ཐལ། ཡོད་རེད། ཡ་ཟེར་ཕུན་སུམ་པ་ཡོད་ཟེར་ཡིན་པར་ཐལ། ཡོད་རེད། མེད་པར་ཐལ། མེད་པར་ཐལ་ཡང་ཟེར་ར་དེ་ན་ལ་བཀའ་དྲིན་ལྷག་པར་དུ་བྱིན་པས། ཁྱིམ་འཇམ་པའི་དབྱངས་རང་ཉིད་ཀྱིས་བསྒོམས་པ་ཡིན་པས་ཟེར་ར། འདི་ཕུན་སུམ་ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་ཁྱིམ་མཛད་ལས་ཟེར་ར། ཟག་བཅས་ཟག་པ་མེད་ཀྱི་ནང་ཞེས་པ་དེ་ལ་ར་དེ་གི་རྟེན་དུ་བཤད་ན། ཟག་པ་དང་བཅས་པ་ཟེར་ཟག་བཅས་ཟག་པ་དང་བཅས་པ་དང་ཟག་པ་མེད་པ་ཟག་པ་མེད་པ་ནི། ཨ་ནི་ཆོས་རྣམས་ཞེས་བྱ་སྟེ་ལ་ར་གོང་དུ་བཀའ་ལ་ཆོས་རྣམས་རབ་ཏུ་རྣམ་འབྱེད་ཞེས་བྱ་བའི་ཆོས་རྣམས་དེ་ནི་དེ་ལས་ཞེས་བྱ་སྟེ། ཨ་ནི་ཟེར་དེ་གཉིས་ཕན་ཚུན་རྣམ་པར་བཅད་པས་ཟེར་དེ་གཉིས་ཕན་ཚུན་རྣམ་པར་བཅད་པས་འགལ་བ་ཡིན་པའི་ཕྱིར། ཨ་ནི་ཟེར་ཕུང་གསུམ་ནི་ཟེར་གཞན་མི་སྲིད་གཞན་མེད་དོ་ཟེར། དཔེ་ཆ་ནང་འགའ་ཤག་པའི་ནང་འགའ་ཟེར་ཡ་ལུགས་དེ་དག་ཡིན་པས། ཡ་ཟེར་ཡ་ལུགས་དེ་དག་ཡིན་པར་ཐལ། ཡིན་ཟེར་ན་ལ་རང་ལྷག་མེད་མྱང་འདས་ཀྱི་ཐོབ་པ་དང་ཟེར་ལྷག་མེད་མྱང་འདས་ཀྱི་ཐོབ་པ་དང་སངས་རྒྱས་ཀྱི་ཐོབ་པ་དང་། ཨ་ནི་འཕགས་པའི་རིགས་བཞི་དང་ཟེར་ཨ་ནི་ཟེར་སོ་སྐྱེ་གི་རྒྱུད་ཟེར་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ན་ཨ་ནི་ཟེར་དེ་གཉིས་གང་རུང་མ་ཡིན་པའི་ཕྱིར་ཟེར་གསུངས་པས། ཡ་ཟེར་དེ་ཟེར་ཡ་དེ་གང་རུང་མ་ཡིན་པར་ཐལ། ད་ཅི་ག་རེ་ཁྱིམ་མཚེས་རྗེས་སུ་འབྲང་གི་ཡ་དོ། ག་རེ་རང་ཅི་ཅི་ག་རྗེས་སུ་འབྲང་གི་ད་ཅི་ག་རེ། ག་རེ་ཡ། ད་དེ་གཉིས་ག་རེ་ཡ། སོ་སོ་སྐྱེ་བོ་ཡིན་པའི་མ་ད་གང་ཟག་བདག་མེད་ཁོ་རང་ཟག་བཅས་རེད་དམ། ཟག་བཅས་རེད་ཁོ་རང་། གང་ཟག་བདག་མེད་ཕྲ་རགས་གང་རུང་དུ་དེ་འདྲ་མིན་བློ་ལ་ཡོད་ར། ཡོད་རེད་ཡོད་རེད། ཡིན་ཙང་གང་ཟག་བདག་མེད་ཕྲ་མོ་དེ་ཆོས་ཅན། ཡ་ཟག་བཅས་ཡང་མ་ཡིན། ཡ་ཟག་མེད་ཡང་མ་ཡིན་པའི་ཕྱིར། ད་དེ་རིང་ཚོ་པ་ཁ་སང་ནས་སྐྱོན་ལ་གཏོང་འདུག་པ། མ་ཡིན་གྱི་ལ། གཉིས་ཀ་མ་ཡིན་པ་འདོད། ཟག་བཅས་མ་ཡིན་ཟག་མེད་མ་ཡིན་ཟེར་གྱི་ཤེས་པར་ཐལ། ཡིན་ན་ཟག་བཅས་དང་ཟག་མེད་གང་ཡང་མ་ཡིན་པའི་ཡང་གཞི་གྲུབ་པའི་ཆོས་ཅན་ཡོད་པར་ཐལ། ཡིན་ན་ཟག་བཅས་དང་ཟག་མེད་ཡིན་པ་དེ་ཡང་རང་ཅག་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་སྟེ། མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་སྐྱེས་རབས་ཀྱི་ཕྲེང་བ་འཛིན་པ་རྒྱལ་བ་དགེ་འདུན་གྲུབ་པ་རང་ཉིད་ཀྱིས་བསྒོམས་པ་ཡིན་པའི་ཕྱིར་ར། དེ་ཁོ་གསུང་ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་མཛོད་ལས་ཟེར་ར། ཁ་ཅིག་གིས་དགྲ་བཅོམ་པ་ཆོས་ཅན། ག་རེ་མིག་གི་དབང་པོ་དང་ཕུང་པོ་ཡིན་པ་ཅིག་གིས་ཨ་ནི་ཟག་པའི་རྟེན་མ་ཡིན་པའི་ཕྱིར། ཟག་པའི་གཉེན་པོ་མ་ཡིན་པའི་ཕྱིར་ཞེ་ན། མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཟག་པའི་གི་གཉེན་པོ་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཟག་བཅས་རེད། ཟག་པའི་རྟེན་མ་ཡིན་པའི་ཕྱིར་ནི་ཟག་མེད་རེད། ཁོ་གཉིས་རྒྱུ་མཐུན་ཡིན་ཟེར་ཟེར་ན། ཨ་ནི་དེ་གཉིས་ཕན་ཚུན་རྣམ་པར་བཅད་པའི་འགལ་བ་ཟེར་ཡིན་པས་ཟེར། ཕུང་གསུམ་མི་སྲིད་པའི་ཕྱིར་ཟེར། དཔེ་ཆ་ལ་འགའ་ཤ་པའི་འགའ་ཟེར་ཡ་ལུང་དེ་དག་ཡིན་ཕྱིར། ཁྱབ་མ་བྱུང་། ཡ་ལུང་དེ་དག་ཡིན་པར་ཐལ། ཡིན་ན་ལ་ད་དེ་གཉིས་ཆོས་ཅན་ཟེར། དེ་གཉིས་ཆོས་ཅན། དེ་གཉིས་ཆོས་ཅན་ཟེར་ཡ་འགལ་བ་མ་ཡིན་པར་ཐལ། མ་རེད། དེ་གཉིས་ཆོས་ཅན་ཟེར། ཕུང་གསུམ་མེད་པར་ཐལ། ཅིའི་ཕྱིར། ཕུང་གསུམ་མེད་པར་ཐལ་ཟེར་ཞེས་གསུངས་པས། བྱེ་བྲག་སྨྲ་བའི་འདོད་པ་གཙོ་བོ་བྱས་ནས་གསུངས་པས། བྱེ་བྲག་ཡིན་དུས་བྱེ་བྲག་སྨྲ་བའི་འདོད་པ་ཟེར་གཙོ་བོ་བྱས་ནས་གསུངས་ས་ཡིན་པར་ཐལ། ཡིན་ན་འགྲིག་གི་ད། ད་གང་ལྟར་གྱི་ག་རེ་ལབ་རེད་ཟེར། སྔ་མ་ཅི་ཅི་པ་རེད་ཟེར། ག་རེ་ཟེར། སོ་སོ་སྐྱེ་བོའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཀྱི་གདུལ་བྱ། ལུང་གི་རྒྱལ་པོ་ལུང་གི་རྒྱལ་པོ། བྱེ་བྲག་སྨྲ་བའི་འདོད་པ་ཞེས་བྱ། ཚོགས་ལམ་དང་སྦྱོར་ལམ་ཆོས་ཅན། ཡ་ཟག་མེད་ཡིན་པར་ཐལ། ཚོགས་ལམ་སྦྱོར་ལམ། བསྙེན་གནས་དང་དགེ་བསྙེན་བར་མ། དགེ་ཚུལ་བར་མ། དགེ་སློང་མ། དགེ་སློང་བར་མ་དང་། ཡ་དགེ་བཤེས་ཟེར་བ་ཞེས་ཆེ། ཁྱབ་མ་བྱུང་། ད་མ་ཡིན་པར་ཐལ་ཟེར་ཡ། སོ་ཐར་གྱི་སྡོམ་པ་དང་ཟེར་ཡ། དེ་རིགས་བརྒྱད་ཀྱི་གྲངས་ངེས་ཁྱབ་པའི་ཕྱིར། འདོད། ཡ་དེ་བརྒྱད་ཀྱི་གྲངས་ངེས་ཁྱབ་ཐལ། འདོད། ཁྱབ་ན་ཟེར་ཡ། བར་མ་རབ་བྱུང་གི་སྡོམ་པ་དེ་ཆོས་ཅན། རྟགས་མ་གྲུབ། ངེས་འབྱུང་གི། ངེས་འབྱུང་གི་ཚུལ་ཁྲིམས་གང་ཞིག་དགོས་ར། སོ་ཐར་གྱི་སྡོམ་པ་ལ་ངེས་འབྱུང་གི་ཚུལ་ཁྲིམས་མ་རེད། ངེས་འབྱུང་གི་ཚུལ་ཁྲིམས་མ་ཡིན། ངེས་འབྱུང་གི་ཚུལ་ཁྲིམས་གང་ཞིག་འདོད་པར་གཏོགས་པ་དེ་ཡིན་པ་ཡ་མ་ཡིན་ཞེས་པ་ཡིན་པར་ཐལ། མ་ཡིན་ན་ཡང་ངེས་འབྱུང་གི་ཆོས་ཅན་ཡིན་པ་ལ་རེད་བ། རྩ་བ་བཞི་དེ་ཨ་ནི་རྩ་བའི་ཁས་ལེན་ལ་བཞག་ནས་ཡན་ལག་མང་ཉུང་མང་ཉུང་བརྩི་དགོས། ད་ལྟ་བར་མ་རབ་བྱུང་སྡོམ་པ་དེ་ལ་ཉམས་པ་རྣམ་གསུམ་ཙམ་ཁས་ལེན་སྤངས་པའི་ཁ་ས་དེ་ཁས་ལེན་མ་གཏོགས་ཡོད་མ་ར། འོ་དེ་བྱས་ནས་ཁོ་ཨ་ནི་སོ་ཐར་སྡོམ་པ་ཆགས་ཡོད་མ་རེད། ཨ་ལས་ད་ཡིན་ཡ་ཁ་ས་བར་མ་རབ་བྱུང་གི་ཚུལ་ཁྲིམས་དེ་ངེས་འབྱུང་གི་ཚུལ་ཁྲིམས་གང་ཞིག་འདོད་པར་གཏོགས་པ་ཡིན། མ་ཡིན་མ་ཡིན་མ་ཡིན། ངེས་འབྱུང་གི་ཚུལ་ཁྲིམས་གང་ཞིག་འདོད་པར་གཏོགས་པ་མ་ཡིན། སོ་ཐར་གྱི་སྡོམ་པ་ཡང་མ་ཡིན་ཞེས་པ་ཡིན་པར་ཐལ། འདོད་ན་དེ་ཆོས་ཅན་ཟེར་ཡ་ཁ་ས་རིགས་བརྒྱད་པོ་དག་བར་མ་རབ་བྱུང་གི་ཚུལ་ཁྲིམས་དེ་ཆོས་ཅན། ཡ། རིགས་བརྒྱད་པོ་གང་ཡང་མ་ཡིན། སོ་ཐར་རིགས་བརྒྱད་པོ་གང་ཡང་མ་ཡིན། ངེས་འབྱུང་གི་ཚུལ་ཁྲིམས་མ་ཡིན་ཏེ། ངེས་འབྱུང་གི་ཚུལ་ཁྲིམས་མ་ཡིན་ཏེ་ཟེར། ངེས་འབྱུང་གི་ཚུལ་ཁྲིམས་ཡིན་པ་ལ་སྤང་བྱའི་གཙོ་བོ་དེ་ལ་ཡོད། རྩ་བ་བཞི་ཁས་ལེན་པ་གཞི་བཞག་ཅིག་དགོས་རེད་ཟེར། འོ་དེ་མ་ཡིན། ཁ་ཅིག་ནི། ངེས་འབྱུང་གི་ཚུལ་ཁྲིམས་ལ་དེ་དགོས། ཡ་ཡོངས་རྫོགས་དགེ་བསྙེན་ཡིན་པས་ཁྱབ་ཐལ། ཅིའི་ཕྱིར། ཁྱབ་ཐལ། རྩ་བ་བཞི་ཀ་ཡ་སྤོང་བའི་གི་ཡ་སྡོམ་པ་ཡིན་པས་ཁྱབ་ཕྱིར། དང་པོ་གསུང་རྒྱུ་རག་གི་ལ། ཁྱོད་དང་པོ་གསུང་དུ་མི་ཚོགས་གི། དང་པོ་གཉིས་པ་ཁྱོད། དང་པོ་གཉིས་པ་ཁྱོད་མེད་ཟེར། དང་པོ་གཉིས་པ་ཁྱོད་མེད། དགེ་བསྙེན་གྱི་སྡོམ་པ་ཞུ་དུས་ཙམ་པ་ལ་ཆ་ཚང་ཁས་ལེན་དེ་ནི་ག་རེ་ག་རེ་སྡོམ་པ་ཞུ་ མ་ད་རབ་ཏུ་བྱུང་སོང་ན་ཟེར། ཡོད་ཡོད་ཡོད། དང་པོ་དེ་དང་པོ་དེ་ལ་དེ་ཡིན་ཙང་དང་པོ་གཉིས་ནི་ཁས་ལེན་འོ་དེ་རྩ་བ་བཞི་ཁས་ལེན་དགོས་ཟེར་ཡིན་ད། ག་རེ་ཟེར། དང་པོ་དགེ་བསྙེན་གྱི་སྡོམ་པ་ཞུ་དུས་ཙམ་པ་ལ་རྩ་བ་བཞི་དེ་སྤང་བྱའི་གཙོ་བོ་ལ་ཁས་ལེན་དགོས་རེད་ལེ། ཨ་ནི་རྗེས་ལ་ཧ་ལས་ག་ལེ་ཟེར་མ་ད་ང་ཚོ་ད་མ་ད་ཁྱོད་རང་གི་དང་པོ་སྡོམ་པ་དེ་ལ་དེ་ནས་རྩ་བ་བཞི་ཡིན་ཟེར་མི་གཉིས་ཀྱི་གསུང་དགོས་ཟེར་དེ་ཁྱབ་པ་མི་འདུག་སོ་ཐར་སྡོམ་པ་ལ་ཡིན་ན། སོ་ཐར་སྡོམ་པ་ལ་ཁྱབ་པ་མི་འདུག་དང་པོ་ཞུ་རྩ་བ་བཞི་དེ་ཟེར། ག་རེ་ཟེར། ངེས་འབྱུང་གི་སྡོམ་པ་དེ་ལ་དེ་དགོས་ལེ་ཡིན། ད་ངེས་འབྱུང་གི་སྡོམ་པ་དེ་ལ་དང་པོ་ལ་དཔེར་ན་ད་སྣ་བརྒྱའི་རྣམ་གྲངས་དགེ་བསྙེན་དེ་ཡ་དང་པོར་ལེན་ཡོང་དུས་དེ་ལ་ཡ་སྣ་བརྒྱ་སྤྱོད་པའི་ཡ་དགེ་བསྙེན་ལེན་རྒྱུ་མེད་ཐལ། དང་པོ་ལེན་དུས། ན་མ་རེད། ད་སྣ་བརྒྱ་སྤྱོད་པའི་དགེ་བསྙེན་གྱི་ཡ་སྡོམ་པ་འབོགས་ཆོག་གི་རྣམ་གཞག་དེ་མི་འཐད་པར་ཐལ། སྣ་བརྒྱ་སྤྱོད་པའི། སྣ་བརྒྱ་སྤྱོད་པའི་དགེ་བསྙེན་གྱི་སྡོམ་པ་འབོགས་ཆོག་གི་རྣམ་གཞག་དེ་མི་འཐད་པར་ཐལ་ཟེར་བ་རེད། མི་འཐད་པར་ཐལ། དེ་འདྲ་བ་དེ་ལ་ཡ་ཡན་ལག་ངེས་པ་ཅན་དེ་རེད་བ་ཡིན་ཕྱིར། ཡན་ལག་ངེས་པ་ཅན་དུ། ཨོ་དེ་རེད། ཡན་ལག་ངེས་པ་རྫོགས་ནས་མི་དགེ་ག་སོགས་རྩ་བ་བཤད་ཡིན་ན་མི་དགེ་བཤད་ཡིན་ན་དེ་ལ་གཅིག་རེད་བ། ཡན་ལག་ངེས་པ་རེད་བ། ཡུལ་དུས་གནས་ཀྱི་སེམས་ཅན་ཡན་ལག་ཟེར། ངེས་པའི་ཁས་ལེན་ཚར་དུས་ནས་ཡ་ཡོངས་རྫོགས་དགེ་བསྙེན་ཡིན་པས་ཁྱབ་ཐལ། དང་པོ་འདོད་ཀྱི་ལ་ཁས་ལེན་པའི་སྐབས་སུ། ག་རེ་ཟེར། སྐབས་སུ་འདོད། ཨོ་དེ་རེད། རྗེས་ལ་དགོངས་པ་ཞུ་རྒྱུ། དང་པོ་ནི་ཚང་མ་ལེན་རེད། རྗེས་ལ་མ་ཐུབ་ར། ཁྱིམ་པའི་སྡོམ་པ་ཡིན་ཙང་ཡོད། ཁྱིམ་པའི་སྡོམ་པ་ཡིན་ཙང་ཁོ་ཡང་ཁོ་ལ་ག་ལེ་ག་ལེ་དགོངས་པ་ཞུ་རྒྱུ། འོ་ལེ། དང་པོ་ལེན་པའི་ཚེ་ཆ་ཚང་གི་རེད་ལ་བ་ནང་བཞིན། ཡ་ཆང་གཅིག་པོ་སྤང་ཡིན་ཡོད་རེད། འདི་བ་རྗེས་ལ་ག་ལེ་ག་ལེ་རེད་ལེ། དང་པོ་ལེན་པའི་ཆ་ཚང་ལེན་དགོས་རེད། དང་པོ་ཆ་ཚང་ལེན་དགོས་རེད། ད་ཁྱབ་སོང་ན་ཟེར་ར། དགེ་ཚུལ་གྱི་ཆང་འཐུང་བའི་ལྟུང་བ་དེ་ཆོས་ཅན། དེ་གཉིས་གང་རུང་ནི་ག་རེ་ཡིན། དགེ་ཚུལ་གྱི་ཆང་འཐུང་བའི་ལྟུང་བ་དེ་ཆོས་ཅན་ཟེར་ན། དེ་གཉིས་གང་རུང་མ་གཏོགས་ལྟུང་བ་ཡང་མ་ཡིན། དེ་མ་ཡིན་གྱི། ཉན་ཐོས་མངོན་པ་བ་ར། ཉན་ཐོས་མངོན་པ་བ། དགེ་ཚུལ་གྱི་ཆང་འཐུང་བའི་ལྟུང་བ་དེ་ཆོས་ཅན་ཟེར་ན། རང་བཞིན་ཁ་ན་མ་ཐོའི་ལྟུང་བ་ཡང་མ་ཡིན། བཅས་པ་ཁ་ན་མ་ཐོའི་ལྟུང་བ་ཡང་མ་ཡིན་པའི་ཕྱིར། ཉན་ཐོས་མངོན་པ་བ་ཡིན་ན་གཅིག་གི་ལྟུང་བ་དེ་འདི་རེད། ད་ག་རེ་ཟ། བཅས་པའི་ དགེ་ཚུལ་གྱི་ཆང་འཐུང་བའི་ལྟུང་བ་དེ་ག་རེ་བྱ། བྱས་ཙང་ཁོ་གཉིས་ལོགས་ཀ་ལོགས་ཀ་བཤད་ཡོད་ར། གཅིག་གི་ཁ་ལ་ལབ་ན་ཨ་ནི་རང་བཞིན་གྱི་ཉན་ཐོས་འདུལ་བ་པ་ཡིན་ན་བཅས་པ་ཁ་ན་མ་ཐོ་བ་ཡིན་ན། ཉན་ཐོས་མངོན་པ་བ་གི། མངོན་པ་བ་གི། ཨོ་ཡ། དགེ་ཚུལ་ཡང་ད་དགེ་ཚུལ་ཆང་འཐུང་བའི་ལྟུང་བ་དེ་ཆོས་ཅན་ཟེར། ཨ་ནི་ཉན་ཐོས་རང་བཞིན་བཅས་པ་ཁ་ན་མ་ཐོའི་ལྟུང་བ་མ་རེད། མ་རེད། ཉན་ཐོས་མངོན་པ་བ་དང་འདུལ་བ་བ་ལ་བ་ཡོད་ར། འདུལ་བ་བ་གི། ཨོ་ཡ། ཉན་ཐོས་འདུལ་བ་དང་ཉན་ཐོས་འདུལ་བ་པའི་ལུགས་གཞི་བཞག་ནས་རང་བཞིན་ཁ་ན་མ་ཐོ་བ་དང་། ཉན་ཐོས་མངོན་པ་བའི་ལུགས་གཞི་བཞག་ནས་བཅས་པ་ཁ་ན་མ་ཐོ་བ་བཞག་ཡིན་པར་ཐལ། ཨ་ན་ཉན་ཐོས་དགེ་ཚུལ་ཆང་འཐུང་བའི་ལྟུང་བ་དེ་ཆོས་ཅན་ཟེར། ཨ་ནི་ཉན་ཐོས་འདུལ་བ་པའི་ལུགས་གཞི་བཞག་ནས་ཟེར་རང་བཞིན་ཁ་ན་མ་ཐོའི་ལྟུང་བ་ཡིན་ཏེ། སངས་རྒྱས་ཀྱི་བཅས་པ་ལ་ལྟོས་མི་དགོས་པ་ཟེར། ཆང་འཐུང་སོང་ན་ཁོ་ཡི་དེ་མཐར་ཐུག་ཅིག་ཏུ་ད་ལྟ་ཁ་ས་བྱ་བ་དང་བྱ་བ་མ་ཡིན་པ་མི་ཤེས་པ་ཅིག་འོ་དེ་གྲུབ་དགོས་ར། འོ་དེ་ཕྱིན་ནས་གང་ ཨ་ནི་དགེ་ཚུལ་ཆང་འཐུང་བའི་ལྟུང་བ་དེ་ཆོས་ཅན། ཉིན་རྒྱུན་འཐུང་བ་ལས་གཞན་པ་ཡིན་པར་ཐལ། དགེ་ཚུལ་ཆང་འཐུང་བ་ཅིའི་ཕྱིར། དགེ་ཚུལ་ཆང་འཐུང་བའི་ལྟུང་བ་དེ་ཆོས་ཅན། ཉིན་རྒྱུན་འཐུང་བ་ལས་གཞན་པ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། རང་བཞིན་གྱི་ཁ་ན་མ་ཐོའི་ལྟུང་བ་ཡིན་པའི་ཕྱིར། བྱས་ཙང་ནི་ཁོ་རང་གི་ར་ཁོ་རང་གི་རང་བཞིན་ཁ་ན་མ་ཐོ་བ་ཡིན་ལབ་མཁན་ཞིག་འདུག་འདི་གི་རྒྱུ་མཚན་དེ་འདྲའི་བཞག་དགོས་རེད་ལེ། དེ་ན་དགེ་ཚུལ་ཆང་འཐུང་བའི་ལྟུང་བ་དེ་ཆོས་ཅན་ཟེར། ཉིན་རྒྱུན་འཐུང་བའི་ལྟུང་བ་ལས་གཞན་པ་ཡིན་པར་ཐལ་ལབ་དགོས། དགེ་ཚུལ་གྱི་ཅིའི་ཕྱིར། ཡིན་པར་ཐལ། རང་བཞིན་གྱི་ཁ་ན་མ་ཐོའི་ལྟུང་བ་ཡིན་པའི་ཕྱིར། རང་བཞིན་ཁ་ན་མ་ཐོའི་ལྟུང་བ་ཡིན་པའི་ཕྱིར། ཉན་ཐོས་འདུལ་བ་པ་ལ་ལབ་ཀྱི་ཡོད། འདུལ་བ་པ་ལ་ལབ་ཀྱི་ཡོད། དེ་ཙང་། དེ་ཁོ་རང་འདྲེས་མེད་ཀྱང་། ཇི་ལྟར་ཉན་ཐོས་འདུལ་བ་པའི་ལུགས་གཞི་བཞག་ནས་ཟེར་ར། ཨ་ནི་ཟེར་དགེ་ཚུལ་ཆང་འཐུང་བའི་ལྟུང་བ་དེ་ཆོས་ཅན། ཉིན་རྒྱུན་འཐུང་བ་ལས་གཞན་པ་ཡིན་པར་ཐལ། ཅིའི་ཕྱིར། ཁོ་རང་ཡིན་ལབ་ ཡིན་པར་ཐལ། རང་བཞིན་གྱི་ཁ་ན་མ་ཐོའི་ལྟུང་བ་ཡིན་པའི་ཕྱིར། ཁྱབ་མ་བྱུང་། ཁྱབ་མ་བྱུང་ནི་ཁྱོད་དཔེ་ཆ་དང་ཡང་ཁྱབ་པའི་དང་ཡང་འདི་ལྟར་ཁྱབ་པ་དེ་ཡང་ཁྱབ་པ་དེ་ཡང་ཟེར། འདི་ན་ན་བཀའ་དྲིན་བླ་ན་མ་མཆིས་པའི་ཟེར། འཇམ་དབྱངས་མི་ཡི་གྲུབ་པ་ལུང་དང་རིགས་པའི་དབང་ཕྱུག་སྟོན་ཆོས་རྒྱལ་མཚན་རང་ཉིད་དགོངས་པ་ཡིན་པའི་ཕྱིར། དེའི་འཁོར་གསུམ་ཡིན་པར་ཐལ། དེ་ཉིད་མཛད་པའི་ཟེར། འདུལ་བ་སྤྱི་དོན་ལས་ཟེར་ར། ཉིན་རྒྱུན་འཐུང་བའི་ལྟུང་བ་དང་ཟེར། ཨ་ནི་ཟེར་ཉིན་རྒྱུན་འཐུང་བའི་ལྟུང་བ་དང་ཟེར། རྐྱེན་ལ་ལྟོས་ཏེ་ཟེར། ཨ་ནི། སྣང་བ་འབྱུང་བའི་ལྟུང་བའི་རིགས་སུ་རིགས་པ་སྟེ་བཅས་པའི་ཁ་ན་མ་ཐོ་མཚན་ཉིད་དང་ཉེས་འགྱུར་ལྟུང་བ་ཉེས་འགྱུར་ལྟུང་བའི་ལྟུང་བ་ལས་གཞན་པ་གང་ཞིག་ཨ་ནི་ཡིན་ཟེར་རྐྱེན་ལ་ལྟོས་ཏེ་ཟེར་སྣང་བ་མི་འབྱུང་བའི་ལྟུང་བའི་རིགས་སུ་གནས་པ་དེ་རང་བཞིན་ཁ་ན་མ་ཐོ་ལྟུང་བའི་མཚན་ཉིད་དཔེ་དེ་དང་ནི་ཁྱབ་པའི་དང་ནི་ལུང་དེ་དག་ཡིན་པའི་ཕྱིར། འདི་ཉན་ཐོས་མངོན་པ་ཡི་ལུགས་ཤིག་ཤར་རེད། མངོན་པ་ཡི་ལུགས་ཤིག་ཤར་རེད། ཇི་ལྟར་འདི་ལྟར་ཆོས་ཀྱི་ཉན་ཐོས་མངོན་པ་ཡི་ཨ་ནི་དེ་ཉེས་འགྱུར། ཉན་ཐོས་མངོན་པ་ཡི་ལུགས་ཤིག་ཤར་ལ་འདི་གསུང་དགོས་རེད་ཟེར་ར་བཅས་རང་གི་ཁྱད་པར་འདི། ཨ་ནི་དགེ་ཚུལ་ཆང་འཐུང་ལྟུང་བ་དེ་ཆོས་ཅན་ཟེར། ཨ་ནི་ཡིན་ཟེར་ཁ་ཚ་ཉན་ཐོས་འདུལ་བ་པའི་རྣམས་ལ་ཟེར་རང་བཞིན་ཁ་ན་མ་ཐོ་ལྟུང་བ་བཞག་མ་ཡིན་པར་ཐལ། ཡིན་ཟེར་བྱས་ཙང་ཉན་ཐོས་འདུལ་བ་པ་ལ་ཡང་ཨ་ནི་ས་མཚམས་འདི་འདྲ་ཡོད་མ་རེད་ད། ཅི་ཅི་ཅི་གང་ཞིག་ཤར་ས་རྟག་ཏུ་ཕན་བདེ་འབྱུང་གནས་ལ་མངའ་བའི་རིན་ཆེན་བྱང་ཆུབ་སེམས་རྣམ་པ་གཉིས་རྒྱུད་ལྡན་པར་བྱ་སྟེ་ཤེས་རབ་གཉིས་ཀྱི་བསྟན་པ་འཛིན་པ་ལ་དགེ་བ་15་པ་དང་མཚུངས་པ་དང་མཚུངས་པའི་ཕྱིར། དེ་ལྟར་བཟུང་བའི་དགེ་བ་ལ་བརྟེན་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་དར་བ་དང་བསྟན་འཛིན་གྱི་སྐྱེ་བོ་རྣམས་སྐུ་ཁམས་བཟང་ཞིང་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བ་དང་རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་ཡང་སྒོས་སུ་རང་ཅག་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སྐྱེ་བོ་དམ་པ་རྣམས་དང་དགེ་བའི་བཤེས་གཉེན་རྣམས་ཀྱི་སྐུ་ཚེ་བརྟན་ཅིང་སྐུ་ཚེ་རིང་བ་དང་ཐུགས་ཀྱི་དགོངས་པ་མྱུར་དུ་མཐའ་དག་འགྲུབ་པ་དང་འགྲུབ་པའི་ཕྱིར། དེ་ལྟར་འགྲུབ་པ་ལ་བརྟེན་ནས་འཛམ་གླིང་ཡུལ་གྲུ་ཀུན་ལ་ནད་མུག་དང་ཕན་ཚུན་འཁྲུག་རྩོད་ལ་སོགས་པའི་མི་འདོད་པའི་རིགས་མཐའ་དག་ཞི་ནས་འགྲོ་རྣམས་ཚུལ་འཆོས་ཀྱི་ལོངས་སྤྱོད་པའི་སྐལ་བ་དང་ལྡན་པ་དང་ལྡན་པའི་ཕྱིར། དེ་ལྟར་ལྡན་པ་ལྷ།